གསན་མཁན་དང་གཟིགས་མཁན་རྣམ་པ། དེ་རིང་ཕྱི་ལོ་2016ཟླ་10པའི་ཚེས་30རེས་གཟའ་ཉི་མ་རེད། དེ་རིང་ཕྱི་དྲོའི་ཆུ་ཚོད་3པའི་ཐོག་རྡ་རམ་ས་ལའི་དམག་སྒར་ཉིན་མོའི་སློབ་གྲྭའི་ཚོགས་ཁང་དུ། གོང་ས་མཆོག་གི་གསུང་རྩོམ་དང་ཕྱག་དཔེ་བསྡུ་སྒྲིག་གནང་མཁན་མགོན་པོ་རྒྱལ་ལགས་ཀྱིས་དཔེ་དེབ་འགྲེམས་སྟོན་ཞིག་དང་བསྟུན་ཏེ། བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་ཆེད་དུ་གདན་འདྲེན་བྱས་ཏེ། དཔེ་ཀློག་གི་རིན་ཐང་དང་ཤེས་ཡོན་ལ་འཇུག་ཚུལ་ཞེས་པའི་བརྗོད་གཞིའི་ཐོག་མི་མང་ལ་ཆུ་ཚོད་1རིང་གསུང་བཤད་དང་དྲི་བ་དྲིས་ལན་གནང་ཡོད་པ་རེད། གཤམ་ནས་གསུང་བཤད་དངོས་ལ་གསན་གཟིགས་ཡོང་བ་ཞུ། ད་ལྟ་འདི་ཚོགས་ཁང་ནང་འདུ་འཛོམས་ཡོད་པའི་སྐྱབས་ཡུལ་དགེ་འདུན་པ་རྣམ་པ་དང་། གོང་ས་སྐྱབས་མགོན་ཆེན་པོའི་གསུང་རྩོམ་འགྲེམས་སྟོན་གོ་སྒྲིག་གནང་མཁན་སྐུ་ཞབས་མགོན་པོ་རྒྱལ། གཞན་ཡང་དེ་ཕན་ཚང་མ་ལ་ཡང་དེ་རིང་དུས་ཚོད་ཀྱི་ཆ་ནས་བྱས་པ་ཡིན་ན། རྒྱ་གར་གྱི་མར་མེའི་དུས་ཆེན་དི་པ་ཝ་ལི་འཁེལ་ཡོད་རེད། ད་ནང་བཞིན་མགོན་པོ་རྒྱལ་མཆོག་གིས་གོང་ས་སྐྱབས་མགོན་ཆེན་པོའི་གསུང་རྩོམ་ཁག་ཧ་ཅང་མང་པོ་ཡོད་པ་དང་། གོང་ས་མཆོག་གིས་ཐད་ཀར་གསུང་རྩོམ་གནང་པ་མིན་པ་ཡིན་ན་ཡང་། གསུང་ཆོས་དང་བཀའ་སློབ་གནང་པ་དེ་ཚོའི་ནང་ནས་ཕྱོགས་བསྡུས་བྱས་ནས་རྩོམ་པ་པོ་གཞན་དག་གིས་བརྩམས་བཞག་པ། གོང་ས་མཆོག་གི་མཛད་རྣམ་སྐོར་དང་། གོང་ས་མཆོག་གི་དགོངས་པ་བཞེས་ཕྱོགས་དང་བཀའ་སློབ་གནང་ཕྱོགས་སྐོར་ལ་ཡང་། བོད་པ་མ་ཡིན་པའི་ཕྱི་རྒྱལ་མཁས་པ་ཁག་གིས་བྲིས་བཞག་པ། དེ་ཚོ་གང་ག་བསྡོམས་པ་ཡིན་ན། ད་ལྟའི་གནས་སྐབས་ལ་ཡང་ཕལ་ཆེར་དེབ་གྲངས་7200བརྒལ་རྒྱལ་སྤྱི་ནང་ཡོད་པའི་ཚོད་དཔག་རེ་བྱས་པ་རེད། ད་གང་ག་ཞིབ་ཚགས་པོ་བྱས་ནས་ཉམས་ཞིབ་བྱེད་མཁན་བྱུང་ཡོད་མ་རེད། གོང་ས་མཆོག་རང་གི་གསུང་རྩོམ་ཆ་མཚོན་པ་ཡིན་ན་ཡང་། སྐྱབས་མགོན་རིན་པོ་ཆེ་ཐད་ཀར་ལྗགས་རྩོམ་གནང་ཡ་དེ་བོད་སྐད་དང་དབྱིན་སྐད་གཉིས་ནང་ཡོད་བསྡད་པ་ཞིག་རེད། དེ་ནི་དབྱིན་སྐད་ཀྱི་ཐོག་ལ་ཡོད་པ་དང་བོད་སྐད་ཀྱི་ཐོག་ལ་ཡོད་པ་ནས་སྐད་ཡིག་གཞན་པ་ལ་སྒྲ་སྒྱུར་བྱས་པ། ད་ད་ལྟའི་གནས་སྐབས་བྱས་པ་ཡིན་ན། ཕལ་ཆེར་སྐད་ཡིག་60་རེ་གྲངས་གཅིག་གི་ནང་ལ། འཇིག་རྟེན་ཤར་ནུབ་ཀྱི་ཡུལ་གྲུ་མང་པོའི་སྐད་ཡིག་འདྲ་མིན་60་རེ་གྲངས་གཅིག་གི་ནང་ལ་སྒྲ་སྒྱུར་ཞུས་པ་ང་ཚོས་ཚོད་དཔག་རེ་བྱེད་དགོས་རེད། དེ་རྗེས་དེ་རྒྱལ་བ་རིན་པོ་ཆེའི་གསུང་ལས་སྐྱེས་པའི་སློབ་མ་ཡིན་ཟེར་མཁན་གྱི་བོད་པའི་སྤྱི་ཚོགས་ཀྱི་མཁྱེན་དགོས་ཡ་དང་། བོད་པའི་སྤྱི་ཚོགས་ཀྱི་དེ་ཚོ་ལ་ཡང་སློབ་སྦྱོང་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཡིན་ནའི་ང་ཚོ་བོད་པའི་སྤྱི་ཚོགས་ནང་ཕྱོགས་གཅིག་ནས་བྱས་པ་ཡིན་ན། གཞིས་བྱེས་བོད་མི་བརྒྱ་ཆ་99་ལྷག་ཅིག་གིས་རྒྱལ་བ་རིན་པོ་ཆེ་ལ་ཡང་ཁ་ཞེ་གཉིས་མེད་ཀྱི་དད་པ་དང་གུས་བཀུར་ཞུ་གི་ཡོད་རེད། ཡིན་ནའི་མཚམས་རེ་ཡིས་ང་ཚོའི་དད་པ་དེ་རྣམ་དཔྱོད་ཅན་གྱི་དད་པ་ཅིག་ལ་མ་ཆགས་པ་བྱས་ནས། རྨོངས་དད་དང་རྙིང་ཞེན་གྱི་བཟོ་འདྲ་དེ་འདྲ་འགྲོ་བསྡད་པའི་ཡོང་སྲིད་པ་རེད། དེ་འདྲ་སོང་ཡིན་ཙང་། སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ན་ཡང་། དུས་རབས་21པའི་མི་ཞིག་བྱེད་དགོས་ཀྱི་རེད། ཕྱི་ལོ་བརྒྱ་ཕྲག་21པའི་ནང་ཡོད་མཁན་གྱི་མི་ཞིག་བྱེད་དགོས་རེད། ཆོས་པ་ཡིན་པ་ཡིན་ན་ཡང་། བརྒྱ་ཕྲག་21པའི་ཆོས་པ་ཞིག་བྱེད་དགོས་རེད། སློབ་གཉེར་བྱེད་མཁན་ཡིན་པ་ཡིན་ན་བརྒྱ་ཕྲག་21པའི་སློབ་གཉེར་བྱེད་མཁན་ཞིག་བྱེད་དགོས་རེད་ཟེར་ནས། དེ་ཡང་ཡང་བཀའ་ བཀའ་གནང་ཡག་གི་རྒྱུ་མཚན་ནི་ག་རེ་རེད་ཟེར་ན། སྐྱབས་མཆི་ཟེར་ནས་གསོལ་བ་སྨོན་ལམ་བཏབ་བསྡད་ཡ་དང་། ཨ་ནི་མཇལ་བའི་སྐབས་ལ་ཡང་མིག་ཆུ་ཁྲུག་ཁྲུག་བྱས་པ་ཙམ་གྱིས། རྒྱལ་བ་རིན་པོ་ཆེའི་མཛད་པ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ། གསུང་གི་མཛད་པའི་ནང་ནས་ག་རེ་ཡོད་ད། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་ད་ལྟའི་གནས་སྐབས་ལ། ལྷག་པར་དུ་59འི་རྗེས་ལ་ཡ། འདས་པའི་ལོ་50ང་གྲངས་ཅིག་རིང་ལ། འཇིག་རྟེན་སྤྱི་ཡོངས་ལ་སྨན་པའི་ཆོས་དང་། ཆབ་སྲིད། དཔལ་འབྱོར། སྐྱེ་འགྲོའི་བདེ་ཐབས། ཁོར་ཡུག་ལྷག་པར་དུ་འགྲོ་བ་མིའི་བཟང་སྤྱོད་གོང་མཐོར་སྤེལ་ཐབས་ཀྱིས་མཚོན་པའི་བརྗོད་གཞི་མང་པོ་ཞེ་པོ་ཅིག་གི་ཐོག་ལ་དཀོན་མཆོག་གིས་སྔར་མཁས་པ་སུས་ཀྱང་མ་ཐོན་པ། འབྱུང་འགྱུར་ཡང་ཐོན་པར་དཀའ་བ། དེ་འདྲས་ཀྱི་གསུང་གི་བདུད་རྩི་མང་པོ་ཞེ་པོ་ཅིག་ཡོད་པ་དེ། བོད་པའི་སྤྱི་ཚོགས་ནང་སློབ་གཉེར་བྱེད་མཁན་དཀོན་པོ་དང་། རྒྱུས་ཡོད་མཁན་དཀོན་པོ་རུ་ཆགས་བསྡད་པ་དེ། དེ་ཐབས་སྐྱོ་པོ་རེད་བསམ་གྱི་ཡོད། མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན་ཟེར་ནས་གསུང་དུས་སྐབས་ལ། རྒྱལ་བ་རིན་པོ་ཆེ་ལ་དངོས་གནས་ཁ་ཞེ་གཉིས་མེད་ཀྱི་དད་པ་ཡོད་མཁན་ཅིག་ཡིན་པ་ཡིན་ན། ད་དད་པ་བྱེད་ཡག་གི་གཞི་རྩ་གཙོ་བོ་ར་བ་དེ། སངས་རྒྱས་རང་གིས། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་མཛད། ནང་པའི་ལྟ་གྲུབ་དང་བསྟུན་ནས་བཤད་པ་ཡིན་ན། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་བརྙེས་པའི་སངས་རྒྱས་ཀྱིས་གདུལ་བྱ་དྲང་བའི་རིམ་པ་དེ། གདུལ་བྱ་ལ་ཆོས་བསྟན་པའི་སྒོ་ནས་དྲང་ཡག་ཅིག་མ་གཏོགས། གདུལ་བྱའི་སྡིག་པ་ཁྲུས་བཀྲུ་ཡག་དང་། རིག་བྱེད་ཀྱི་གཞུང་ནས་བཤད་པ་ནང་བཞིན་ཁྲུས་བརྒྱབ་ན། ཁྲུས་ལས་ཆུ་འདོད་དང་ནི་རིག་མའི་ཁྲུས་གསུངས་པ་ནང་བཞིན་ཁྲུས་བརྒྱབ་སྡིག་པ་དག་འགྲོ་ཡག་དེ་སྐད་མེད་པ་རེད། ང་ཚོའི་ལུགས་ལ་ཡ། འགྲོ་བའི་སྡུག་བསྔལ་ཕྱག་གི་བྱིན་རླབས་གནང་ནས་སེལ་ཡག་ཅིག་མེད་པ་རེད། སངས་རྒྱས་རང་ཉིད་ཀྱིས་བརྙེས་པའི་རྟོགས་པ་དེ། བརྩེ་བ་སྙིང་རྗེ་ཆེན་པོའི་བདག་ཉིད་ཅན་སོང་བ་ཡིན་ཙང་། བརྩེ་བའི་སྒོ་ནས་བགོ་བཤའ་སྐྱོན་ཡག་དང་གཞན་ལ་སྤོ་ཡག་མེད་པ་རེད། དེ་འདྲ་ཡིན་ཙང་གདུལ་བྱའི་དོན་མཛད་པའི་ཐབས་ལམ་གཉིས་པ་མེད་པ་དེ་ག་རེ་རེད་ཟེར་ན། བླང་དོར་གྱི་གནས་བསྟན་ནས་ཨ་ནི་དེ་ཉམས་སུ་ལེན་དུ་བཅུག་ཡ་དང་། བླང་དོར་གྱི་གནས་དེ་ཡང་བརྡ་སྤྲོད་པ་རྣམས་ཇི་ལྟ་བར་ཡི་གེ་ཆེན་མོ་ཀློག་འཇུག་ལྟར་གསུངས་པ་ནང་བཞིན། གདུལ་བྱ་རང་རང་སོ་སོའི་ཁམས་དང་བསམ་པ་དང་བག་ལ་ཉལ་དང་ནུས་པ་དང་བསྟུན་པའི་བློ་འཚམ་པའི་ཆོས་ཀྱི་བསྟན་པ་ལ་བརྟེན་ནས་ཨ་ནི་དྲང་དགོས་ཀྱི་ཡོད་རེད། གནས་སྐབས་མངོན་མཐོའི་གོ་འཕང་ལ་ཁྲིད་གནང་ཡ་ཡིན་ནའི་རེད། མཐར་ཐུག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་ཁྲིད་གནང་ཡ་ཡིན་ནའི་རེད། གང་ག་ལོ་ཆོས་ཉིད་ཀྱི་བདེན་པ་དེ་བསྟན་པ་ལ་བརྟེན་ནས་འགྲོ་དགོས་ཡ་རེད། གོང་ས་སྐྱབས་མགོན་ཆེན་པོས་གདུལ་བྱའི་ཁམས་མོས་དང་བསྟུན་ནས་གནས་ཚུལ་གསར་པ་མང་པོ་ཞེ་པོ་ཅིག་གསུངས་བཞག་པ་བཅས་ཏེ། སྟོན་པ་ཤཱཀྱ་ཐུབ་པས་མ་གསུངས་པ་གཅིག་དང་། རྒྱ་གར་གྱི་པཎ་གྲུབ་17་གྱིས་མཚོན་པའི་སྔོན་བྱོན་གྱི་མཁས་པ་ཆེན་པོ་ཤིང་རྟ་སྲོལ་འབྱེད་དང་སྲོལ་འཛིན་རྣམ་པ་ཚོ་དང་། བོད་ཀྱི་སྐྱེས་ཆེན་དམ་པ་གོང་མ་ཚོས་མ་གསུངས་པ་གཅིག་ སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད་གསུངས་པ་ནང་བཞིན་མ་གསུངས་པ་ཅིག་གསུངས་ཡོད་པ་མ་རེད། ཚང་མ་ལ་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་པའི་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་གྱི་རིམ་པ་རང་གི་ནང་ནས་བྱུང་བསྡད་པ་ཤ་སྟག་ཅིག་གསུངས་ཡོད་པ་རེད། ཡིན་ནའི་གསུངས་པའི་ཚུལ་དེ་ལྷག་པར་དུ་ཉམས་སུ་རིམ་པའི་རིམ་པའི་གནད་དུ་དྲིལ་ནས་གསུངས་ཚུལ་དེ། དེང་རབས་དང་མཐུན་པ་བྱས་ནས། ད་ལྟའི་སྤྱི་ཚོགས་འདིའི་ཁམས་དང་བསམ་པ་དང་བག་ཉལ་སྒོ་བཀའ་འདྲི་ཆེ་བར་བརྟེན་བསམ་པ། སངས་རྒྱས་བཅོམ་ལྡན་འདས་མཆོག་གི་སྤྲུལ་སྐུ་མཛད་པ་ཅན་དེ་ད་ལྟའི་གནས་སྐབས་འཇིག་རྟེན་བྱོན་ཡོད་པ་ཡིན་ན། ཆོས་གསུང་ཚུལ་དེ། རྣམ་པ་ཐམས་ཅད་དུ་ད་ལྟ་རྒྱལ་བ་རིན་པོ་ཆེས་ཆོས་གསུངས་པ་དང་མཐུན་པ་ཅིག་རང་གསུང་གི་རེད་བསམ་པའི་ང་ཚོས་ཡིད་ཆེས་ཡོད་རེད། གང་ཡིན་ཟེར་ན། ལོ་2500འི་སྔོན་ལ་སྤྱིར་འཇིག་རྟེན་ཡོངས་དང་། ལྷག་པར་སྐབས་དེ་དུས་སངས་རྒྱས་དངོས་སུ་ཞལ་མཇལ་ཡག་གི་སྐལ་བ་ཡོད་པའི་རྒྱ་གར་འཕགས་པའི་ཡུལ་གྱི་སྐྱེ་འགྲོ་དེ་ཚོས་ཁམས་དང་བསམ་པ་དང་བསྟུན་ནས་བདེན་པའི་གནས་ལུགས་གསུངས་བཞག་པ་བཅས་ཏེ། དངོས་པོའི་གནས་ལུགས་ལ་གཞི་བདེན་པ་གཉིས་ལམ་ཐབས་ཤེས་གཉིས་འབྲས་བུ་སྐུ་གཉིས་ཞུས་པ་ཡིན་ནའི་རེད། བདེན་པ་བཞིའི་རྣམ་གཞག་ཡིན་ནའི་རེད། གང་ལྟར། བརྗོད་བྱའི་དོན་ལ་འགྱུར་བ་འགྲོ་ཡ་མེད་པ་ཡིན་ནའི། བརྗོད་བྱའི་དོན་གྱི་བཅད་དེ། བང་སྒྲིག་སྟངས་དང་སྟོན་པའི་རིམ་པ། ལྷག་པར་དུ་ཐ་སྙད་ག་འདྲ་ཞིག་གི་ཐོག་ནས་བསྟན་པ། དེ་བཅད་དེ་སྐབས་སོ་སོའི་གདུལ་བྱའི་ཁམས་དང་མོས་པ་ལ་བསྟུན་དགོས་ཡ་དེ་མེད་དུ་མི་རུང་བ་ཡིན་ཙང་། ལོ་2500འི་སྔོན་ལ་གསུངས་པའི་དོན་དག་དེ་ཚོ་ཐ་སྙད་དང་བརྒྱུད་པའི་འགྲོས་འཆད་པའི་རིམ་པ་ཚང་མ་ལོ་2500འི་སྔོན་གྱི་ཇི་མ་ཇི་བཞིན་བྱས་པ་ཡིན་ན། ད་ལྟའི་གནས་སྐབས་ལ་མ་འཚམས་པ་དང་གདུལ་བྱའི་བློ་ཡུལ་དུ་འཇུག་མི་ནུས་པ་ཞིག་ངེས་པར་ཆགས་འགྲོ་ཡ་རེད། 59འི་སྔོན་ལ་ང་རང་ཚོ་བོད་ལ་ཡོད་པའི་སྐབས་རབ་ཞིག་ཆ་མཚོན་པ་ཡིན་ན། བོད་མི་ཡོངས་སུ་རྫོགས་པ་དེ་ཧ་ལམ་ཆོས་བོན་གང་རུང་གི་ཆོས་དང་བོན་གང་ཡང་རུང་བ་ཞིག་གི་རྗེས་འཇུག་ཡིན་པ་ཅིག་མ་གཏོགས། ང་ཆོས་ལ་དད་པ་མེད་མཁན་ཡིན། ཆོས་མེད་རིང་ལུགས་པ་ཡིན་ཟེར་ལབ་མཁན་ཧ་ལམ་ཡོད་མ་རེད། རྒན་གཞོན་བར་གསུམ་སུ་ལ་བལྟས་པ་ཡིན་ནའི། མི་ཚང་ག་འདྲ་ཅིག་ནང་ལ་སྐྱེས་པ་ཡིན་ན་མི་ཚང་དེ་ཆོས་པ་ཡིན་ན། སྤུ་གུ་དེ་ཆོས་པ་ཆགས་ཡ་ཞིག་དང་མི་ཚང་དེ་བོན་པོ་ཡིན་ན། ཕྲུ་གུ་དེ་བོན་པོ་ཆགས་ཡ་རེད། དུས་ཕྱིས་སུ་བོད་ཀྱི་ནང་ལ་ཡེ་ཤུ་དང་ཁ་ཆེའི་རྗེས་འཇུག་ཡང་ཉུང་ཤས་ཤིག་ཡོད་རེད། གང་ལྟར་བོད་པའི་སྤྱི་ཚོགས་ནང་ཆོས་ལ་ཡིད་ཆེས་མེད་ཟེར་མཁན་ཧ་ལམ་མེད་པ་ཞིག་རེད། དེ་འདྲ་སོང་བ་ཡིན་ཙང་། ཆོས་བསྟན་པའི་རིམ་པ་དེ་སྤྱི་ཚོགས་ཁོ་རང་གི་གནས་བབ་དང་། ཡུལ་གྱི་གོམས་པའི་གཤིས་ལུགས། ལེགས་བྱང་། ག་འདྲ་ཅིག་གི་ནང་ལ་མི་དེའི་བསམ་བློའི་འགྱུར་བ་དེ་ཚུད་ཡོད་པ་ནང་བཞིན། ང་ཚོ་སྲོལ་རྒྱུན་གྱི་ཆོས་བསྟན་སྟངས་རང་བྱས་པ་ཡིན་ན་འགྲིག་བསྡད་ཡོད་རེད། ལམ་གྱི་རིམ་པ་ལ་བཀྲི་བའི་དབང་དུ་བྱས་པ་ཡིན་ནའི། མཉམ་མེད་ཇོ་བོ་ཆེན་པོས་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་བོད་པ་ལ་འཚམས་ཤོས་གཟིགས་ནས་བོད་ལ་ཕེབས་ནས་གཞི་ནས་ལམ་སྒྲོན་བརྩམས་གནང་བ་རེད། ཇོ་བོ་ཆེན་པོ་བོད་ལ་ཕེབས་ཚར་བའི་རྗེས་ལ་ཡང་བཀའ་གདམས་གསར་རྙིང་གིས་མཚོན་པའི་བོད་ཀྱི་ཆོས་བརྒྱུད་ཡོངས་རྫོགས་པའི་གདུལ་བྱ་བཀྲི་བའི་རིམ་པ་དེ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་སྒོ་ནས་བྱེད་ཀྱི་ཡོད་རེད། 59འི་རྗེས་ལ་ཡང་ང་ཚོ་ཕྱིའི་འཇིག་རྟེན་ལ་གློ་བུར་གྱིས་སླེབས་པའི་སྐབས་ལ་ཡང་མགོ་འཐོམ་ཡག་རེ་བྱུང་ཡོད་རེད། གང་ཡིན་ཟེར་ན། ཕྱི་ལོ་བརྒྱ་ཕྲག་བདུན་པའི་སྐབས་ཀྱི་ལེགས་བྱང་དང་ཡུལ་ཁོངས་གཞིས་ལུགས་ག་འདྲ་ཞུས་པ་དེ་ཧ་ལམ་འགྱུར་བ་མེད་པ་ཅིག་ངང་བསྡད་བཞིན་པའི་ངང་ལ་ཡ། ཕྱི་ལོ་བརྒྱ་ཕྲག་20་པའི་འགྱུར་བ་རླབས་ཆེན་ཕྱིན་ཟིན་པའི་སྤྱི་ཚོགས་ཅིག་ནང་། ང་ཚོ་གྲ་སྒྲིག་ར་བོ། རིམ་པ་ར་བོ་རྩ་ནས་མེད་པ། ཆོས་སྐད་བྱས་ནས་བཤད་པ་ཡིན་ན། འབྲས་བུ་ཐོད་རྒལ་བའི་བཟོ་འདྲ་བྱས་ནས། འབྲས་བུ་རིན་ཆེ་བ་བྱེད་ལོང་མ་བྱུང་བ་རེད། ད་འབྲས་བུ་ཐོད་རྒལ་བའི་བཟོ་འདྲ་བྱས་ནས་ཆུང་ཆག་བརྒྱབ་ནས། དུས་རབས་བདུན་པའི་སྤྱི་ཚོགས་ཀྱི་དཔལ་ཡོན་ནང་ལ་གནས་བཞིན་པ་གཅིག་ནས། བརྒྱ་ཕྲག་20་པའི་སྤྱི་ཚོགས་ཀྱི་དཔལ་ཡོན་དེ་ཡང་ནུབ་ཕྱོགས་པའི་དེང་རབས་དང་ཕྱེད་དེང་རབས་དང་དེང་རབས་གོང་མ་ཟེར་ཡག་ནང་སླེབས་ཟིན་པའི་སྤྱི་ཚོགས་ཀྱི་དཔལ་ཡོན་ཅིག་ནང་འཁྱོངས་པ་ཡིན་ཙང་། ང་རང་ཚང་མ་ལོ། ཏོག་ཙམ་གྱི་བསམ་བློའི་ནང་ལ་གསལ་པོ་མེད་པ་དང་། དོགས་པ་རྣམ་རྟོག་ཐེ་ཚོམ་སྒྲོ་འདོགས་མང་པོ་ཅིག་ཡོང་བཞིན་པ་དང་ཡོང་སྲིད་པ་དེ་དངོས་པོའི་གཤིས་ལུགས་རེད། དེ་བཀག་ཡ་མེད་པ་བྱེད། ལྷག་པར་དུ་དཀོན་མཆོག་གི་གསུང་གི་བདུད་རྩི་ལོངས་སྤྱོད་མཁན་གྱི་ཞལ་སློབ། བོད་མི་དང་བོད་མི་མ་ཡིན་པ་བྱས་པ་ཡིན་ན། བོད་མི་མ་ཡིན་པ་ཧ་ཅང་གྲངས་མང་བ་རེད། བོད་གཞིས་བྱེས་གཉིས་ཀྱི་བོད་མི་ཆ་ཚང་བསྡོམས་པ་ཡིན་ན་ཡང་། ང་ཚོ་ནམ་རྒྱུན་བཤད་བསྡད་ཡག་གི་ས་ཡ་6་ཟེར་ཡག་དེ་རེད། བོད་མི་ས་ཡ་6་ཟེར་ཡག་དེ། བོད་ཀྱི་ཆབ་སྲིད་ཀྱི་འགོ་ཁྲིད་ཚོས་མི་འབོར་གྲངས་གཞི་བྱས་ནས་བཏོན་པ་ཞིག་ཡོད་མ་རེད། བོད་རང་དབང་ཡོད་པའི་སྐབས་ལ་མི་འབོར་གྲངས་གཞི་བྱས་པའི་ལམ་སྲོལ་ཁོ་རང་ཡོད་མ་རེད། ས་ཡ་6་ཟེར་ཡག་དེ། ཕྱི་ལོ་བརྒྱ་ཕྲག་13་པའི་ནང་ལ། ལོ་30་ཡས་མས་ཅིག་ང་ཚོ་སོག་པོའི་འོག་ལ་བསྡད་པའི་སྐབས་ལ་ཡ། སོག་པོའི་མི་འབོར་གྲངས་གཞི་བྱས་པའི་སྐབས་ལ། དུད་ཚང་ཟེར་ཡ་དེ་ལ་ཡ། མི་དྲུག་དྲུག་གི་ཡ་ལ་མན་ཁེ་གི་གྲངས་ཚད་ཅིག་བཟོས་ནས་ཐབ་རེ་རེའི་ནང་ལ་ལོངས་སྤྱོད་མཁན་གྱི་མི་དྲུག་དྲུག་ནང་མི་དྲུག་དྲུག་ཡོད་པ་ལ་ཆ་བཞག་ནས། ཨ་ནི་དེ་འདྲས་ཀྱི་དུ་བ་བཏང་མཁན་གྱི་དུད་ཚང་ས་ཡ་1་ཡོད་པ་ལ་ཆ་བཞག་ནས་ནི་བོད་མི་ས་ཡ་6་ཟེར་ཡ་དེ་འདུག་སེ་ལབ་བསྡད་པ་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་དབང་བསྒྱུར་བྱས་པའི་རྗེས་ལ་ཡ། རྒྱ་ནག་རྒྱལ་ཡོངས་ཀྱི་མི་འབོར་གྲངས་བཤེར་དེ་ལོ་10་རེ་10་རེ་ནང་བྱེད་ཀྱི་ཡོད་རེད། 2010འི་མི་འབོར་གྲངས་བཤེར་གྱི་གྲུབ་དོན་ལ་ཆ་བཞག་པ་ཡིན་ན། བོད་མི་ས་ཡ་5་དང་གྲངས་ཆུང་4། བོད་པའི་གྲངས་ཉུང་མི་རིགས་ཀྱི་མི་འབོར་དེ་ས་ཡ་5་དང་གྲངས་ཆུང་4་མ་གཏོགས་ཁོ་ཚུད་མི་འདུག 2000་ཐམ་པའི། 2010་གི་དེ་ངས་མཐོང་མ་སོང་། 2010་ལས་ཕལ་ཆེར་ཞེ་པོ་ཅིག་ཁྱད་པར་འགྱུར་ཡོད་ཀྱི་མ་རེད་བསམ་འདུག་གང་ལྟར། ད་ལྟའི་གནས་སྐབས་ལ་གཞིས་བྱེས་བོད་མི་ག་ཚོད་མང་ཡོད་པ་ཡིན་ནའི་ས་ཡ་6་ལས་མང་ཡོད་མ་རེད། འཇིག་རྟེན་ཤར་ནུབ་ཁྱོན་ཡོངས་ཀྱི་རྒྱལ་བ་རིན་པོ་ཆེའི་གསུང་ལ་ཉམས་ལེན་བྱེད་མཁན་གྱི་སློབ་མ་ལ་ཆ་བཞག་པ་ཡིན་ན། ས་ཡ་བརྒྱ་ཕྲག་བརྒལ་གྱི་རེད་བསམ་གྱི་འདུག་དངོས་སུ་མཇལ་ནས་གསུང་ཐོས་པ། དངོས་སུ་མ་མཇལ་བ་ཡིན་ནའི་དེ་རིང་སང་ཉིན་དེང་རབས་ཀྱི་བརྒྱུད་ལམ་མང་པོའི་ནང་ནས་དྲ་རྒྱ་ལ་སོགས་པ་དེ་ཚོ་ནང་ནས་མཇལ་བ། དཔེར་ན་ཉེ་ཆར་རང་གོང་ས་མཆོག་གིས་ཡུ་རོབ་ལ་ཡ་གསུང་ཆོས་གནང་པ་དེ་བྱས་ཏེ་དྲ་རྒྱའི་ཐོག་ཐད་གཏོང་བྱེད་ཀྱི་ཡོད་རེད། དྲ་རྒྱའི་ཐོག་ཐད་གཏོང་བྱེད་པའི་སྐབས་ལ་ཡུ་རོབ་དང་ ཨེ་ཤེ་ཡ་དང་ལྷོ་བྱང་ཨ་མི་རི་ཀ་ཚང་མའི་ནང་གོང་ས་མཆོག་གི་གསུང་བཤད་ལ་ཡ་ག་རེ་ཟེར་ད་ལག་པ་འཆང་བྱེད་མཁན་དེ་འདྲའི་ས་ཡ་བརྒལ་འགྲོ་གི་འདུག་དུས་ཚོད་རེ་རེ་ལ་ཡ། དངོས་སུ་རང་ཆ་ཚང་ཉན་མཁན་དེ་འབུམ་དང་འབུམ། འབུམ་གཉིས་འབུམ་གསུམ་དེ་འདྲས་ཡོང་བསྡད་ཡོད་རེད། འདུག་ཟེར་དུས་སྐབས་ཡ། དེ་ཚོའི་ཁམས་དང་བསམ་པ་མཐུན་པའི་བསྟན་ཚུལ་མི་འདྲ་བ་རྨད་དུ་བྱུང་བ་ཅིག་ཐོག་ནས་བསྟན་པའི་རྒྱལ་བ་རིན་པོ་ཆེ་གསུང་རྩོམ་བྱས་ཏེ། ང་ཚོ་བོད་མི་མང་ཆེ་བ་གིས་རྒྱུས་ཡོད་མ་རེད་ལ། རྒྱུས་མེད་པ་ཙམ་དུ་མ་ཟད་རེད། ཕལ་ཆེར་ཚོད་དཔག་ཡང་ཞེ་དྲག་ཐེབས་ཡོད་མ་རེད་བསམ་འདུག་དེ་ཡིན་ཙང་སྐུ་ཞབས་མགོན་པོ་རྒྱལ་གྱིས་གསུང་རྩོམ་མང་པོ་ཅིག་རུག་རུག་བཟོས་ནས་བོད་མིའི་སྤྱི་ཚོགས་ནང་འདི་ཅིག་ཡོད་རེད་ད་ཟེར་ནས་བསྟན་གནང་པ་དེ། ད་དངོས་གནས་མིག་མཐོང་ལག་ཟིན་གྱི་ངོ་སྤྲོད། ཁ་ཡོད་ལག་ཡོད་ཕན་ཐོགས་ཡོད་པ་བྱུང་བ་རེད། དེ་ལ་ང་རྗེས་སུ་ཡི་རང་ཡོད། ཡག་པོ་ཞེ་དྲག་བྱུང་ཤག་བསམ་གྱི་འདུག་ད་ང་ཚོ་ཕྱག་དེབ་འགྲེམས་སྟོན་བྱས་པ་བྱས་ཏེ། འདུག་སེ་མཇལ་སེ་བྱས། ཐལ་མོ་སྦྱར་སེ་བྱས། སྐྱབས་མཆི་སེ་བྱས་པས་ཕན་ཐོགས་ཡོད་མ་རེད། ངེས་པར་དུ་དེ་ཚོ་ལ་ཡང་བོད་མི་ཡོངས་རྫོགས་ཀྱིས་སློབ་སྦྱོང་གནང་དགོས་པ་དེ་གལ་ཆེན་པོ་རེད། བོད་པའི་ནང་ད་ད་ལྟའི་གནས་སྐབས་ལ་ཡ་ཡི་གེ་ཀློག་མི་ཤེས་མཁན་གྱི་བཙན་བྱོལ་བོད་མི་ནང་ལ་ངས་ཞུ་གི་ཡོད། ཡི་གེ་ཀློག་མི་ཤེས་མཁན་གྱི་ཡིག་རྨོངས་དེ་འདྲ་ནི་ཕལ་ཆེར་ན་གཞོན་ནང་ལ་ཡོད་མ་རེད་བསམ་འདུག་དེ་ཡིན་ཙང་ཨ་ནི་བོད་ཡིག་གི་ཐོག་ལ་དོ་སྣང་དང་དབྱིངས་ཡོད་མཁན་ཡིན་ན་བོད་ཡིག་ནང་ལ་ཡོད་པའི་གསུང་རྩོམ་བྱས་ཏེ་ཀློག་ཆོག་གི་རེད། ཡང་བོད་མི་ན་གཞོན་ནུབ་ཕྱོགས་ལ་འཚར་ལོངས་བྱས་པ། རྒྱ་གར་ལ་འཚར་ལོངས་བྱས་པ་ཡིན་ན་ཡང་། སློབ་གྲྭ་འདྲ་མིན་ནང་ཕྱིན་ནས་རང་སྐད་ཡིག་ལ་དེ་ཙམ་གྱི་དོ་སྣང་མ་བྱས་པའི་དབང་གིས་བོད་མི་ན་གཞོན་ནང་ལ་ཡ་བོད་སྐད་ལ་ཤེས་ཚད་འདང་ངེས་མེད་པ་དེ་འདྲས་ཡོང་སྲིད་པ་རེད། ཡོང་སྲིད་པ་ཙམ་མ་རེད། དེ་འདྲས་ཡོང་བསྡད་ཀྱི་འདུག་དེ་ཚོ་ང་ཚོ་བོད་པས་དབྱིན་ཇི་ལ་དང་དོད་ཞེ་པོ་བྱས་ནས་སྦྱངས་པ་རེད་པ། ང་ཚོ་རྒྱ་གར་སླེབས་ནས་ཕྱིས་པའི་མི་རབས་གསར་པ་ཚོར་ཆ་བཞག་པ་ཡིན་ན། ཧ་ལམ་ཨ་མའི་ཁོག་པ་ནང་ལ་ཡོད་དུས་ནས་དབྱིན་ཇི་ལ་ཡང་འགོ་བཙུགས་ཚར་བ་རེད་བསམ་འདུག་སློབ་གྲྭ་ནང་ཕྱིན་པ་ཡིན་ན་ནི་སྔོན་འགྲོའི་སློབ་གྲྭ་ནས་འགོ་བཙུགས་པ་ཡིན་ཟེར་ཚང་མས་དེ་ཞེ་པོ་ཤུགས་རྒྱག་དགོས་རེད་པ། ང་ཚོ་སློབ་གྲྭ་ཁག་ཡང་མང་ཆེ་བ་ཅིག་སློབ་སྦྱོང་གི་བརྒྱུད་ལམ་དེ་དབྱིན་ཇིའི་སྐད་རེད། དྲུག་ཅུ་རེ་གྲངས་དེ་བ་ཐོག་མ་བཙན་བྱོལ་བོད་མིའི་སློབ་གྲྭ་གསར་འཛུགས་བྱས་པའི་སྐབས་ལ་ཡ། སློབ་ཕྲུག་དེ་བོད་པ་བྱས། དགེ་རྒན་དེ་རྒྱ་གར་དབྱིན་ཇི་ཞེ་དྲག་རང་མ་ཤེས་མཁན་བྱས། སློབ་སྦྱོང་གི་བརྒྱུད་ལམ་དེ་དབྱིན་ཇི་བྱས། དེ་འདི་གསུམ་དེ་ར་མ་འཕྲོད་པ་བྱས་དཀའ་ལས་ཞེ་དྲག་བྱུང་བ་རེད། དགེ་རྒན་ཡང་དབྱིན་ཇི་ཡག་པོ་མ་ཤེས་མཁན། དགེ་ཕྲུག་དབྱིན་ཇི་ག་ནས་ཤེས། ད་ལྟ་གཞི་ནས་བོད་ནས་སླེབས་འགྲོ་ཤ་སྟག་རེད། ཨ་ནི་སློབ་གྲྭའི་སློབ་སྦྱོང་གི་བརྒྱུད་ལམ་དེ་དབྱིན་ཇི་ཡིན་ཟེར་ནས། པཎྜི་ཏ་ཇ་ཝ་ཧར་ལཱལ་ནེ་རུ་གི་དགོངས་འཆར་ནང་བཞིན་བྱས། ཨོ་འདུག་ཟེར་ནས་ད་ད་ལྟ་ནི་ཞེ་དྲག་རུ་ཕྱིན་བསྡད་ཡོད་རེད། བྱས་ཙང་དབྱིན་ཇི་མཁས་པ་དེ་ཚོས་སྐྱབས་མགོན་རིན་པོ་ཆེའི་ཕྱག་དེབ་དབྱིན་ཇི་ནང་ཐད་ཀར་ལྗགས་རྩོམ་གནང་བ་ནང་ད་གིན་གོང་དུ་ཞུས་པ་ནང་བཞིན་རེད། བོད་ཡིག་དང་དབྱིན་ཇི་བྱས་པ་ཡིན་ན་དབྱིན་ཇི་ནང་ལྗགས་རྩོམ་གནང་མང་ཡོད་རེད། བོད་ཡིག་ནང་ལ་གསུང་འབུམ། གསུང་ཆོས་ཁག་ཟིན་བྲིས་ལ་བཏབ་ནས་ཚུར་པར་རྒྱག་བྱས་མང་པོ་ཡོད་རེད་མ་གཏོགས་ཐད་ཀར་རང་ལྗགས་རྩོམ་གནང་བ་དེ་ཉུང་ཉུང་རེད། རྒྱ་གར་ཆོས་བརྒྱུད་གནང་མ་ཐག་ཏུ་བསྟན་པ་སྤྱི་ཡི་རྣམ་གཞག་ངོ་སྤྲོད་ཀྱི་ཆེད་དུ་ལེགས་བཤད་བློ་གསར་མིག་འབྱེད་ཟེར་ཡ་ཅིག་འདི་སྐྱབས་མགོན་རིན་པོ་ཆེ་ལྗགས་རྩོམ་གནང་བ་རེད། ལེགས་བཤད་བློ་གསར་མིག་འབྱེད་དེ་སློབ་སྦྱོང་གཏིང་ཟབ་ཅིག་གནང་བ་ཡིན་ན། ཐེག་པ་གསུམ་སྔགས་དང་བཅས་པའི་གཞི་དངོས་པོའི་གནས་ལུགས། ལམ་སྒྲུབ་པའི་རིམ་པ། འབྲས་བུ་སྐུ་བཞིའི་རྣམ་གཞག་ཆ་ཚང་བ་ཅིག་དེ་ཡང་པའི་དོན་དག་མདོར་བསྡུས་ཞུ་བ་ཞིག་ཐོག་ནས་བསྟན་པ་སྤྱིའི་ངོ་སྤྲོད་རེ་བྱེད། དེ་ནང་བཞིན་སྐབས་དེ་དུས་ཙམ་ལ་ལྗགས་རྩོམ་གནང་པའི་དབུ་མའི་ལྟ་ཁྲིད་ཅེས་ཡོད་རེད། དེ་ནས་རང་རྣམ་འདི་རེད། ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་། དེ་ཚོ་ཐོག་མར་བོད་ཡིག་རང་ལྗགས་རྩོམ་གནང་བྱས་ནས་ཕར་བསྒྱུར་བཞག་པ་རེད། ད་དེའི་རྗེས་ལ་ཡ། དམིགས་བསལ་གྱི་གཞུང་ཆེན་མོ་དེ་འདྲའི་ལྗགས་རྩོམ་གནང་ཡག་གི་གོ་སྐབས་ཡང་མ་བྱུང་བ་རེད། ཞུ་མཁན་ཡང་མ་བྱུང་བ་རེད། སྐྱེས་བུ་དམ་པ་ཚོའི་གསུང་འབུམ་ག་འདྲ་ཞིག་ལ་གཟིགས་པ་ཡིན་ནའི། མཛད་བྱང་དེ་ནང་ལ་སྐུལ་བ་པོ་ཞིག་ལ་བརྟེན་ནས་ལྗགས་རྩོམ་གནང་བ་མ་གཏོགས། སྐུལ་བ་པོ་མེད་པར་རང་འགུལ་གྱི་ཐོག་ནས་ལྗགས་རྩོམ་གནང་བ་དཀོན་པོ་རེད་པ། བླ་མའི་འདས་པའི་བླ་མ་ག་འདྲ་ཞིག་གསུང་འབུམ་བལྟས་པ་ཡིན་ནའི། ལར་ནས་ནང་པའི་ཆོས་ལུགས་དེ་ཆོས་ལུགས་གཞན་པ་ཁ་ཤས་དང་མི་འདྲ་བ་ཡོད་རེད། ཆོས་ལུགས་གཞན་པ་མང་པོ་ནང་ཆོས་འཆད་སྤེལ་བྱེད་ཡ་དེ་ཆོས་ཀྱི་ཉམས་ལེན་གྱི་རིམ་པའི་ཅིག་ནང་ལ་བརྩིས་ནས་ཆོས་མི་ཤེས་མཁན་ཡ་ཨུ་ཚུགས་བརྒྱབ་ནས་ཆོས་འཆད་སྤེལ་བྱེད་དགོས་ཀྱི་རེད་ཟེར་ནས། ཆོས་རང་གི་བསླབ་བྱ་ནང་དེ་འདྲ་ཡོད་རེད། དེ་ལ་ཡང་མིང་ལ་ཡང་མི་ཤི་ནི་རི་ཟེར་ནས་བཏགས་རེད། ཁ་ལག་སྤྲད་ནས་དྲག་གི་འདུག་གས། སྨན་སྤྲད་ནས་དྲག་གི་འདུག་གས། སློབ་སྦྱོང་སྤྲད་ནས་དྲག་གི་འདུག་གས། པེ་ཤག་སྤྲད་ནས་དྲག་གི་འདུག་གས། གང་ལྟར་ཆོས་བཤད་ཡག་ལ་ཕར་ཨུ་ཚུགས་རྒྱག་ང་ཚོ་ནང་པ་ལ་ཡ་མ་གསོལ་བ་ནི་མི་བྱའོ། འདུལ་བའི་ནང་བཅས་པ་མཛད་ནས། ཨ་ནི་ཡར་མ་ཞུས་པ་ལ་ཡར་མར་ཆོས་གནང་འགྲིག་གི་མ་རེད་ཟེར་ནས། དེ་གསུངས་པ་ཡིན་ཙང་ཆོས་ག་འདྲ་ཞིག་ཞུས་པ་ཡིན་ནའི་གནང་རོགས་གནང་ཟེར་ནས་གསོལ་བ་བཏབ་མཁན་ཅིག་ངེས་པར་དུ་དགོས་ཡ་རེད། བྱས་ཙང་བོད་ཡིག་ནང་ལ་ལྗགས་རྩོམ་ཉུང་ཉུང་མ་གཏོགས་མེད་པ་དེ་གསོལ་བ་བཏབ་མཁན་ཉུང་དྲགས་པའི་དབང་གིས་བྱུང་བ་རེད་བསམ་འདུག་དབྱིན་ཇི་ནང་དོ་སྣང་བྱེད་མཁན་དང་བཀའ་འདྲི་ཞུ་མཁན་དང་གསོལ་བ་བཏབ་མཁན་མང་ཡོད་པ་ཡིན་ཙང་དབྱིན་ཇི་སྐད་ཡིག་ལ་ཡང་མང་ལྗགས་རྩོམ་གནང་པའི་གནས་སྟངས་འདི་འདྲ་བྱུང་བ་རེད། འཛམ་གླིང་ཡུལ་གོམས་གཤིས་ལུགས་ནང་སླེབས་དུས་སྐབས་ལ་སངས་རྒྱས་ཀྱིས་གསུངས་པ་མང་པོ་ཡང་ཆོ་ག་ཕྱག་ལེན་གྱི་བཟོ་འདྲ་ཆགས་ཕྱིན་པ་དེ་འདྲའི་མང་པོ་ཡོད་རེད། དེ་སངས་རྒྱས་ཀྱིས་མ་གསོལ་བ་ནི་མི་བྱའོ་ཟེར་ནས་གསོལ་བ་མ་བཏབ་པ་ལ་ཡང་ཆོས་བཤད་ན་འགྲིག་གི་མ་རེད། ཕར་ཨུ་ཚུགས་བྱས་ནས་ཆོས་བཤད་ན་འགྲིག་གི་མ་རེད་གསུངས་པ་ཡིན་ཙང་དེ་རིང་སང་ཉིན་དབང་དང་དེ་ཚོ་ལ་ཡ་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་ལན་གསུམ་མཛད་པར་ཟེར་བླ་མས་མར་རྗེས་ཟློས་བྱེད་རུ་བཅུག་ནས་གསོལ་བ་བཏབ་པ་དེ་འདྲ་ཡོང་གི་འདུག་བ། ད་དེ་ཚོ་ལ་ཆོ་ག་ཕྱག་ལེན་བཟོ་འདྲ་ཆགས་ཕྱིན་པ་རེད་པ། ང་བུ་ཆུང་ཆུང་སྐབས་ལ། 52ཀྱི་ལོ་དེ་རེད། 1952ཀྱི་ལོ་དེ། གྲྭ་ས་སླེབས་ནས་ལོ་གཅིག་ཙམ་མ་ཕྱིན་མེད། སྐྱབས་རྗེ་ཚང་གིས་འབྲས་སྤུངས་སྒོ་མང་ལ་ཡ་ལམ་རིམ་ཆེ་ཆུང་བཞིའི་བཀའ་ཁྲིད་ཟླ་བ་གཅིག་ལྷག་ཙམ་གནང་སོང་། འོ་དེ་དུས་གསུང་ཆོས་ཀྱི་ཞུ་དག་དང་སྐྱབས་མགོན་རིན་པོ་ཆེ་དེ་དུས་སྐྱབས་མགོན་རིན་པོ་ཆེ་དགུང་ལོ་ཧ་ཅང་གཞོན་གཞོན་རེད། ཕལ་ཆེར་52ཀྱི་ལོ་ལ་དགུང་ལོ་18 19། ད་ལྟ་བསྙེན་རྫོགས་སྡོམ་བཞེས་གནང་ཡ་རེད། ཕལ་ཆེར་18ཙམ་ཡིན་པ་འདྲ། 17 18གང་ཡང་རུང་བ་ཅིག་རེད། དེ་གསུང་ཆོས་ཀྱི་ཞུ་དག་དེ་ལ་སྐྱབས་རྗེ་ཚང་ནས་བཀའ་གནང་སོང་། བོད་སྤྱི་མཐུན་གྱི་བསོད་ནམས་ཀྱིས་ལྕོགས་པ་ཡིན་ན། རྒྱལ་བ་སྐུ་ཕྲེང་14པ་ཆེན་པོ་འདི། རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་མཛད་འཕྲིན་ཕྱོགས་བསྡོམས་པ་ལས་ཀྱང་ལྷག་པ་རེད། མཁྱེན་པའི་ཡོན་ཏན་གྱི་ཆ་ནས་བྱས་པ་ཡིན་ན། རྒྱལ་བ་སྐུ་ཕྲེང་དང་པོ། རྒྱལ་བ་སྐུ་ཕྲེང་ལྔ་པ། རྒྱལ་བ་སྐུ་ཕྲེང་བདུན་པ། སུམ་བརྒྱ་བསྡོམས་པ་ལས་ཀྱང་ལྷག་པ་ཅིག་ཕེབས་ཡག་གི་ཡིད་ཆེས་ཡོད། བྱས་ཙང་སྐུ་ཚེ་ཞབས་པད་བརྟན་པ་དང་མཛད་པ་འཕྲིན་ལས་ལ་བར་ཆད་མི་ཡོང་ཡག་གི་ཚང་མས་སྤྱི་དོན་ལ་བསོད་ནམས་བསགས་ཡག་དང་གསོལ་འདེབས་བྱེད་དགོས་རེད་འདུག་བཀའ་གནང་སོང་། དེ་དུས་ང་ཚོ་བློ་ཡུལ་དུ་མི་ཤོང་བ་རེ་བྱུང་། ད་ནི་ཕྱིན་པ་དགེ་འདུན་གྲུབ། རྒྱལ་བ་ལྔ་པ་ངག་དབང་བློ་བཟང་རྒྱ་མཚོ། རྒྱལ་མཆོག་བདུན་པ། དེ་སུམ་བརྒྱ་ལོ། བོད་གངས་ཅན་ལྗོངས་ལ་འགྲན་ཟླ་མེད་པའི་མཁས་པ་ཆེན་པོ་དང་། གསུང་འབུམ་ལ་ཆ་མཚོན་པ་ཡིན་ན་ཡང་ཞེ་དྲག་གི་འབོར་ཆེན་པོ། རྒྱལ་བ་ལྔ་པའི་གསུང་འབུམ་ལས་ཕྱིའི་གསུང་འབུམ་དང་ནང་གི་གསུང་འབུམ་གསང་བ་རྒྱ་ཆེན་སོགས་གང་ག་བསྡོམས་པ་ཡིན་ན་ཧ་ལམ་པོ་ཏི་40་ཞེ་གྲངས་ཅིག་ཆགས་ཡ་རེད། རྒྱལ་བ་སྐལ་བཟང་གི་གསུང་འབུམ་པོད་13་བྱས་པ་12་བྱས་པ་ད་པར་ནི་མི་འདྲ་བ་འདི་ཡོད་རེད། དགེ་འདུན་གྲུབ་ཀྱི་གཞུང་ཆེན་མོ་ད་མང་པོ་ཡིད་འཇོག་གནང་ཡོད་རེད། བྱས་ཙང་དེ་གསུང་གི་མཁྱེན་པའི་ཡོན་ཏན་ནི་ད་དུང་བསྡོམས་པ་ལས་ཀྱང་ལྷག་པ་ཞིག་ཟེར་ཡ་དེ་ང་ཚོའི་བསམ་བློ་ནང་ལམ་སང་ཅིག་ཚུད་མ་ཐུབ་པ་རེ་ཅིག་བྱུང་སོང་། འདི་ལྟར་ད་ལྟའི་གནས་སྐབས་ལ་མངོན་སུམ་མྱོང་གྲུབ་ཀྱི་ཐོག་ལ་ད་རྒྱལ་བ་སྐུ་ཕྲེང་ཡོངས་སུ་རྫོགས་པའི་མཁྱེན་པའི་ཡོན་ཏན་ལས་ལྷག་པ་ཅིག་ད་གདུལ་བྱ་སྐྱོང་བའི་ཡུལ་རབ་ཞིག་ལ་ཆ་མཚོན་པ་ཡིན་ན་ཡང་། སའི་གོ་ལ་འདིའི་ཤར་ནུབ་ཀྱི་རྒྱལ་ཁབ་ཡོངས་སུ་རྫོགས་པ་ལ་ཡང་ཞབས་ཕྱི་བྱས་པ་དེ་ད་རྒྱལ་བ་སྐུ་ཕྲེང་ན་རིམ་ནང་མ་བྱུང་བ་ཞིག་རེད་པ། རྒྱལ་བ་སྐུ་ཕྲེང་ཚང་མའི་ནང་ནས་ད་ཕྱིའི་ཡུལ་གྲུ་ལ་ཕེབས་མང་ཤོས་རབ་ཅིག་རྒྱལ་བ་སྐུ་ཕྲེང་13་པ་བརྩི་གི་ཡོད་རེད། རྒྱལ་བ་སྐུ་ཕྲེང་13་པ་སོག་ཡུལ་རྒྱ་ནག་རྒྱ་གར་བཅས་ལ་ཞབས་ཕྱི་ཕུལ་བ་རེད། རྒྱལ་བ་ལྔ་པ་རྒྱ་ནག་ནས་ཅིག་ཕེབས་པ་རེད། རྒྱལ་མཆོག་བདུན་པ་ཁམས་ནས་ཡར་ཕེབས་མར་ཕེབས་ཅིག་གནང་བ་རེད་མ་གཏོགས་གཞན། དེའི་གོང་གི་རྒྱལ་བ་སྐུ་ཕྲེང་ཚང་མ་ལ། དེའི་གོང་དང་རྗེས་ཀྱི་རྒྱལ་བ་སྐུ་ཕྲེང་མང་ཆེ་བ་ཅིག་བོད་ས་རང་གི་ནང་ནས་མ་གཏོགས། དེ་ཡང་དབུས་གཙང་གི་ཡུལ་ཁོ་ན་རབ་ཅིག་མ་གཏོགས་ཐག་རིང་པོ་ལ་ཡ་ཞབས་ཕྱི་མ་བཅར་བ་ཞིག་ད་རེད་པ། དེ་འདྲའི་སོང་ཡིན་ཙང་། རྒྱལ་བ་སྐུ་ཕྲེང་14་པས་སངས་རྒྱས་ཀྱི་ཆོས་ཕྱི་ལོ་བརྒྱ་ཕྲག་21་པའི་ནང་འཇིག་རྟེན་སྤྱིའི་མང་ཚོགས་ལ་གོ་བརྡ་སྤྲོད་སྟངས་དེ་ག་འདྲས་ཅིག་བྱས་ནས་སྤྲད་དགོས་ཡོད་རེད། དེས་ཤིང་རྟའི་སྲོལ་རབ་ཆེན་པོ་ཞེ་པོ་ཅིག་གསར་དུ་ཕྱེ་བ་གནང་བ་རེད། དེ་ཙམ་དུ་མ་ཟད་པའི་ཧ་ཅང་ངོ་མཚར་ཆེ་བའི་གནས་ཚུལ་གཞན་པ་གཅིག་དེ་ཡང་། ད་ལྟའི་དུས་རབས་འདི། འདས་པའི་ལོ་250་ཚུན་ཆད་ནས་ང་ཚོ་འཇིག་རྟེན་སྤྱིའི་གནས་སྟངས་ཆ་བཞག་པ་ཡིན་ན། དེང་རབས་ཀྱི་ཚན་རིག་གི་ཤེས་ཡོན་དེ་རྩ་ཆེན་པོ་ཞེ་པོ་ཅིག་བརྩི་བའི་གནས་སྐབས་ཅིག་རེད། དེ་འདྲའི་སོང་ཡིན་ཙང་། ཚན་རིག་དང་མཐུན་པའམ། ཚན་རིག་གིས་བཀག་མ་ཐུབ་པ་ཅིག་གི་གནས་ཚུལ་ཅིག་མེད་པ་ཡིན་ན། ཨ་ནི་མི་ཚང་མས་དོ་སྣང་མི་བྱེད་ཡག་དང་ཁས་མི་ལེན་ཡག་གི་གནས་སྟངས་དེ་ཡོད་བཞིན་པ་རེད། དེ་འདྲ་ཡིན་དུས་གདུལ་བྱའི་བློ་ལ་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་པའི་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པའི་རྣམ་གཞག་དེ་ཚན་རིག་གི་ལམ་ནས་ངོ་སྤྲོད་བྱེད་ཡ་དང་། ཡང་མིན་ན་ཚན་རིག་དང་འགལ་བ་མེད་པ་དང་། ཡང་མིན་ན་ནང་པའི་ཚན་རིག་གིས་དེང་རབས་ཀྱི་ཚན་རིག་ལ་ད་དུང་བློ་སྐྱེད་ཆེན་པོ་སྤྲད་ཡ་ཡོད་པ། དེ་འདྲས་ཀྱི་གནས་བབ་ཅིག་མ་བྱུང་བ་ཡིན་ན། ཨ་ནི་ཧ་ལམ་མི་སུ་གང་གིས་ཆོས་ཟེར་ཡ་དེ་རྨོངས་དད་རང་ཅིག་ལ་ཆ་བཞག་པ་མ་གཏོགས། དེ་ལས་ལྷག་པ་ཅིག་གིས་དེ་ནང་གཅིག་འགྲོ་བ་མིའི་འཕྲལ་ཕུགས་ཀྱི་བདེ་སྐྱིད་སྒྲུབ་ཡག་གི་ཐབས་ལམ་ཅིག་ཡོད་རེད་བསམ་ཕལ་ཆེར་དྲན་གྱི་ཡོད་མ་རེད། དེ་མི་དྲན་པའི་རྒྱུ་རྐྱེན་གཙོ་བོ་རེད་པ་དེ་ག་རེ་རེད་ཟེར་ན། དེང་རབས་ཀྱི་ཚན་རིག་དེ་སྒོ་ལྔའི་ཤེས་པ་ལ་ལྟོས་ནས་དཔྱད་བརྡར་གཉིས་པའི་མིག་མཐོང་ལག་ཟིན་གྱི་གནས་སྟངས་ཅིག་ཡིན་དུས་སྐབས་ཡ། འདིའི་ཐོག་མ་ཡར་རྒྱས་བྱུང་ས་ཀྱི་ཡུལ་གཙོ་བོ་རབ་དེ་ནུབ་ཕྱོགས་པ་ཆགས་བསྡད་རེད། ཡུ་རོབ་གཙོ་བོར་གྱུར་པའི་ནུབ་ཕྱོགས་ཀྱི་ལུང་པ་ཅིག་རེད། དེ་ཚོའི་ནང་ན་ཆོས་ལུགས་ཀྱི་ཆ་ནས་བཤད་པ་ཡིན་ན། ཡེ་ཤུའི་ཆོས་ལུགས་རྐྱང་པ་མ་གཏོགས་མེད་པ་རེད། ཡེ་ཤུའི་ཆོས་ལུགས་ཀྱི་ནང་གཞི་དངོས་པོའི་གནས་ཚུལ་དང་། དངོས་གཙོ་རིག་པའི་རྣམ་གཞག་སེམས་ཁམས་རིག་པའི་རྣམ་གཞག་བཅས་ཏེ་ཞིབ་ཚགས་པོ་དང་རྒྱ་ཆེན་པོ་ཞིག་བྱས་ཡོད་མ་རེད། གང་ལྟར་དད་པ་ཁོ་ན་ལ་ཡ་གཙོ་བོར་བཟུང་ནས། དད་པ་གཡོ་བ་མེད་པ་ཅིག་ཡོད་པ་ཡིན་ན་ད་ག་རང་གིས་གྲོལ་འགྲོ་ཡ་ཅིག་དང་། འཇིག་རྟེན་བཀོད་པ་པོ་ནི་འདོད་པ་ཡིན་ཙང་། འཇིག་རྟེན་འདི་སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་འཇིག་རྟེན་ཚང་མ་ལ་འཇིག་རྟེན་བཀོད་པ་པོས་བློ་གཡོ་བ་སྔོན་དུ་བཏང་ནས་བཀོད་བཞག་པ་ཞིག་ལ་ངོས་འཛིན་བྱས་པའི་དབང་གིས་ཚན་རིག་དང་མཉམ་དུ་འགྲོ་ཐུབ་ཡག་ཁོ་རང་མེད་པ་རེད། ཚན་རིག་དང་མཉམ་དུ་འགྲོ་ཐུབ་ཡག་མེད་པ་ཡིན་ཙང་། ཚན་རིག་དང་ཆབ་སྲིད་ཐག་ཉེ་པོ་ཆགས་ཡོང་དུས་སྐབས་ལ་ཡ། ཚན་རིག་ལ་བརྟེན་ནས་འཕྲུལ་ཆས་འཕྲུལ་ལས་བྱུང་བ་རེད། འཕྲུལ་ལས་དེ་ཆབ་སྲིད་དང་དཔལ་འབྱོར་གྱི་འཛིན་སྐྱོང་གི་ཐོག་ལ་ཧ་ཅང་མཁོ་གལ་ཆེ་བ་ཞིག་རེད། དེ་འདྲའི་གི་དབང་གིས་ཨ་ནི་རིམ་པས་རིམ་པས་ནུབ་ཕྱོགས་ཀྱི་རྒྱལ་ཁབ་ཚང་མའི་ནང་ཆོས་དང་ཆབ་སྲིད་ཐ་དད་དུ་ཕྱེ་ཡག་གི་ལམ་སྲོལ་དེ་བྱུང་བ་རེད། ཆོས་ཀྱིས་ཆབ་སྲིད་དང་དཔལ་འབྱོར་གྱི་གནས་སྟངས་ལ་ཕན་མི་ཐོགས་པ་ཙམ་དུ་མ་ཟད་པའི་འགོག་རྐྱེན་བྱེད་ཡག་ཅིག་ཀོ་རལ་མཱརྐ་སི་དང་མའོ་ཙེ་ཏུང་ཚང་མ་ལོག་གིས་ཆོས་དེ་ཨོ་པི་ཡམ་ནང་བཞིན་མྱོས་རྫས་ཅིག་རེད་ཟེར་ལབ་ཡག་དང་ཆོས་དུག་རེད་ཟེར་ལབ་ཡག་གི་རྒྱུ་མཚན་གཙོ་བོ་ཁོ་རང་ཚོས་རྒྱུས་ཡོད་པའི་ཆོས་དེ་ག་རེ་རེད་ཟེར་ན། ཡེ་ཤུའི་ཆོས་ལུགས་དེ་གསུངས་པ་ཡིན་ཙང་། དེའི་ནང་གི་བཤད་ཚུལ་དེ་བཤད་དེ། ཨ་ནི་མི་ཚོ་རྨོངས་དད་ལ་དྲངས་པའི་དབང་གིས་ཨོ་པི་ཡམ་རེད་ལབ་དགོས་ཡ་དེ་རྒྱུ་མཚན་དེ་རེད། མྱོས་རྫས་ཡིན་པའི་རྒྱུ་མཚན་རབ་དེ། རྒྱུ་མཚན་བརྟག་དཔྱད་བྱེད་པའི་རིག་པ་བཀག་ནས་རྒྱུ་མཚན་མེད་པའི་ཐོག་ནས་དད་པ་བྱེད་ཡག་གི་ལམ་ལ་དྲངས་པ་ཡིན་ཙང་མྱོས་རྫས་མཚུངས་ཚུལ་དེ་བཤད་སྟངས་འདུག་རེད། དེའི་དབང་གིས་དགོན་པ་དང་། ཆབ་སྲིད་ཀྱི་སྒྲིག་འཛུགས་གཞུང་ལོགས་ཀ་ཕྱེ་ཡ་ཟེར། Separation of Church and State། གཞན་དེའི་སྔོན་ལ་རྒྱལ་ཁབ་སོ་སོའི་གཞུང་བྱས་ཏེ་མང་ཆེ་བ་ཅིག་གཞུང་འཛིན་གྱི་འགོ་ཁྲིད་དེ་ཚོ་ཡེ་ཤུའི་བླ་ཆེན་ཁག་གི་བཀའ་གང་གནང་རབ་ཅིག་བར་འགྲོ་དགོས་ཡ་གི་གནས་སྟངས་ཡོད་པ་བྱས་ཏེ་ནི་རིམ་པས་འགྱུར་བ་ཕྱིན་རྗེས། ཆོས་མེད་རིང་ལུགས། ཡང་མིན་ན་ཆོས་འགོག་རིང་ལུགས། ཡང་མིན་ན་ཆོས་ལུགས་རིས་མེད། སེ་ཀུ་ལ་རི་ཛམ་ཟེར་ཡ་དེ་ཡོང་དགོས་ཡ་གི་རྒྱུ་མཚན་དེ་ལ་ཐུག་རེད། དབྱིན་ཇིའི་སྐད་ལ་སེ་ཀུ་ལར། སེ་ཀུ་ལ་རི་ཛམ་ཟེར་ཡ་དེ་ལ་འགྲེལ་བཤད་བྱེད་སྟངས་མི་འདྲ་བ་སྣ་ཚོགས་ཤིག་རེད། བྱས་ཙང་དེའི་ནང་ནས་ད་དམིགས་བསལ་གྱིས་ང་ཚོ་ཤར་ཕྱོགས་པའི་འགྲེལ་བཤད་བྱེད་སྟངས་གཙོ་བོ་རབ་ཅིག་གན་དྷིས་གསུངས་པའི་ཆོས་ལུགས་རིས་མེད་ཟེར་ཡ་དེ་རེད། སརྦ་དྷརྨ་སམ་བྷ་བ། དེ་མ་ཡིན་པ་བྱས། དམར་པོའི་འགྲེལ་པ་རྒྱག་སྟངས། མར་ཁེ་སིའི་འགྲེལ་པ་རྒྱག་སྟངས་བྱས་པ་ཡིན་ན། སེ་ཀུ་ལ་རི་ཛམ་ཟེར་ཡ་དེ། ཆོས་འགོག་རིང་ལུགས་རེད། ཆོས་ལ་དགག་བྱ་བྱས་ནས་ཆོས་མེད་པར་བྱས། ད་རྒྱ་གར་གྱི་དེ་རིང་སང་ཉིན་རྒྱ་གར་རྩ་ཁྲིམས་ནང་ལ་ཡོད་པའི་བཤད་སྟངས་དེ་ཡང་ཏོག་ཙམ་མི་འདྲ་བ་ཞིག་རེད། ཆོས་ལ་ལྟོས་མེད་ཟེར། ཆོས་བཀག་གི་ཡོད་མ་རེད་དེ། ཆོས་ལ་ལྟོས་མེད། དྷརྨ་ནིར་པེཀྵ། དྷརྨ་ནིར་པེཀྵ་ཟེར་ཡ་དེ་ཆོས་ལ་མ་ལྟོས་པ། ད་དེ་ཡང་ཏོག་ཙམ་འགྲིག་གི་མི་འདུག་ཟེར། ཆོས་ལ་མ་ལྟོས་པ་ཟེར་ཏོག་ཙམ་འགྲིག་གི་མི་འདུག་པནྟ་ནིར་པེཀྵ། ད་ད་ལྟའི་རྩ་ཁྲིམས་ནང་ཡོད་པའི་ཚིག་དེ་པནྟ་ནིར་པེཀྵ་རེད། པནྟ་ཟེར་དུས་སྐབས་ལ་གྲུབ་མཐའ་ཟེར་ཡ་བཟོ་འདྲ་ཅིག་རེད། དེ་ལ་ཡང་ལྟོས་མེད་ཟེར་ཡ་བཟོ། འོ་འདུག་ཟེར་ནས་འགྲེལ་བཤད་དེ་དང་མི་འདྲ་བ་སྣ་ཚོགས་ཡོད་དེ། གང་ལྟར། ཚན་རིག་གི་མདུན་ལ་འཇིགས་ཞུམ་མེད་པ་བྱས་ནས་ལངས་ཐུབ་ཡག་གི་ལྟ་གྲུབ་ཅིག་མེད་པ་ཡིན་ན། དེ་འདྲའི་གི་ལྟ་གྲུབ་མེད་མཁན་གྱི་ཆོས་ལུགས་ག་འདྲ་ཕྱིན་པ་ཡིན་ན་ཡང་། དེང་རབས་ཀྱི་སྤྱི་ཚོགས་དཔལ་ཡོན་དར་ཟིན་པའི་འཇིག་རྟེན་འདི་ཚོ་ནང་ལོགས་ལ་ཆོས་དེ་གནས་ཐུབ་ཡག་དང་ཡར་རྒྱས་འགྲོ་ཐུབ་ཡག་ཁག་པོ་ཞེ་དྲག་རེད། དེ་འདྲ་སོང་ཡིན་ཙང་། ནང་པའི་ཚན་རིག་གི་རྒྱལ་བ་སྐུ་ཕྲེང་14་པ་ཆེན་པོས་དམིགས་བསལ་ལམ་སྟོན་ག་འདྲ་ཞིག་གནང་ཡོད་རེད་ཟེར་ན། ནང་པའི་གཞུང་ལུགས་ཀྱི་ནང་ལ་བཤད་པ་བཅས་ཚང་མ་ལ་ཆོས་རྐྱང་རྐྱང་མ་རེད། ནང་པའི་གཞུང་ལུགས་ནང་ལ་བཤད་པ། སངས་རྒྱས་ཀྱིས་གསུངས་པའི་ཆོས་ཀྱི་ཕུང་པོ་84000འམ། སྡེ་སྣོད་གསུམ་གྱི་ནང་ལ་དབྱེ་བ་རབ་ཕྱེ་བ་ཡིན་ན། ནང་གསེས་བརྗོད་བྱའི་ཆ་ནས་དབྱེ་བ་ཕྱེ་བ་ཡིན་ན། ག་རེ་ག་རེ་ཕྱེ་ཡ་ཡོད་རེད་གསུངས་པ་ཡིན་ན། ནང་པའི་ཚན་རིག་ནང་པའི་ལྟ་གྲུབ། ནང་པའི་ཆོས་ཟེར་ནས་གསུམ་ནས་ཕྱེ་དགོས་རེད། ནང་པའི་ཚན་རིག་ཟེར་ཡ་དེ་གཞི་དངོས་པོའི་རྣམ་གཞག་གཞི་དངོས་པོའི་གནས་ཚུལ་བྱས་ཏེ། དཔེར་ན་སྟོང་པ་རྟེན་འབྱུང་གི་རྣམ་གཞག་དང་། ལྷག་པར་དུ་དངོས་ཁམས་རིག་པའི་འབྱུང་བ་དང་འབྱུང་འགྱུར་གྱི་རྫས་ལ་བརྟེན་ནས་རགས་པའི་དངོས་པོ་ག་འདྲས་སུ་གྲུབ་ཀྱི་ཡོད་པ་དང་། རགས་པའི་དངོས་པོ་གྲུབ་བྱེད་ཀྱི་རྡུལ་ཕྲན་གྱི་རྣམ་གཞག་ག་འདྲས་ཡིན་པ། རྡུལ་ཕྲན་གྱི་རྣམ་གཞག་ཟེར་ཡ་དེ་ཚན་རིག་པས་རྗེས་མ་རྗེས་མ་ཤེས་པ་ཅིག་རེད་པ། རགས་པའི་དངོས་པོ་ལ་ཡ་རྡུལ་ཕྲན་ཚོགས་པ་ཡིན་པ་དང་། རྡུལ་ཕྲན་ཚོགས་པ་བཅས་དེ་གཅིག་ལ་གཅིག་མ་འབྱར་བྱས་ནས་དྲུག་གིས་ཅིག་ཅར་བསྐུལ་བའི་དབུས་རྡུལ་ཕྲ་མོ་ལྟ་བུ་དེ་ཆ་བཞག་པ་ཡིན་ནའི། དེ་ཡིས་ནམ་མཁའི་ཁམས་ཀྱི་བར་དུ་ཆོད་ནས་ཡོད་པ་གཅིག་དེ་ང་ཚོས་སྔན་མ་ནས་ཤེས་དགོས་རེད་པ། ལྷག་པར་དུ་ཕྲ་བའི་རྡུལ་གྱི་རྣམ་གཞག་ཟེར་དེ། ཐོག་མ་གསུང་མཁན་ཕལ་ཆེར་སངས་རྒྱས་ཀྱི་གཞུང་ལུགས་བཅས་ཡིན་གྱི་རེད་བསམ་གྱི་འདུག་མཛོད་ནས་བཤད་པ་དང་མངོན་པ་གོང་མ་ནས་བཤད་པའི་རྡུལ་ཕྲན་གྱི་རྣམ་གཞག་ཕྱེ་སྟངས་བཅས་དེ་ད་དུང་རགས་པ་རེད། དེ་ལས་ད་དུང་ཕྲ་བ་བྱས་ནས་ཕྱིན་པ་ཡིན་ན། དངོས་སུ་ཚིག་གིས་མ་ཟིན་པའི་རྡུལ་ཕྲན་གྱི་རྣམ་གཞག་བཤད་སྟངས་བྱས་པ་ཡིན་ན། ད་ལྟའི་ཚན་རིག་པའི་རྡུལ་ཕྲན་གྱི་རྣམ་གཞག་བཤད་སྟངས་དང་། གཅིག་པ་ཙམ་དུ་མ་ཟད་པའི་དཔེ་ད་དུང་ང་ཚོ་སྔོན་ལ་སླེབས་བསྡད་ཡོད་རེད། དཔེར་ན། དུས་ཀྱི་ཐུང་བའི་མཐར་ཐུག་པར་བཞག་སྟངས་དེ། ག་འདྲས་བྱས་ནས་བཞག་གི་རེད་ཟེར་དུས་སྐབས་ལ། བྱ་རྫོགས་སྐད་ཅིག་མ་དང་། དུས་མཐའི་སྐད་ཅིག་མ་ཟེར་ཡ་དེ་ང་ཚོ་མཚན་ཉིད་པས་དབྱེ་བ་ཕྱེ་གི་ཡོད་རེད། བྱས་ཙང་བྱ་རྫོགས་སྐད་ཅིག་མ་དེ་སེ་གོལ་གཏོགས་པའི་ཡུན་ཚད་ཙམ་དང་མིག་བཙུམ་པའི་ཡུན་ཚད་ཙམ་ཟེར་ཡ་བྱ་བ་གཅིག་རྫོགས་པའི་ད་དེ་རགས་པ་ཞེ་པོ་ཅིག་རེད། ད་དུས་ཀྱི་ཐུང་བའི་མཐར་ཐུག་པ། རྡུལ་ཆ་མེད་དང་རྡུལ་ཆ་མེད་ཡོད་མེད་སྐད་ཆ་དེ་ནང་པའི་གཞུང་ལུགས་ཀྱི་ནང་ལོགས་ལ་རྩོད་པ་ཆེན་པོ་རེད། གལ་སྲིད་ཆ་མེད་མེད་པའི་དབང་དུ་བཏང་པ་ཡིན་ན་ཡང་། དུས་ཀྱི་ཐུང་བའི་མཐར་ཐུག་པ་དེ་ཚད་ག་འདྲས་བཞག་གི་རེད་ཟེར་ན། རྡུལ་གྱི་ཆུང་བའི་མཐར་ཐུག་པ་གཅིག་ཕུད་པའི་དུས། ཡང་མིན་ན་ཨ་ལོག་བརྒྱབ་པའི་དུས། རྡུལ་གྱི་ཆུང་བའི་མཐར་ཐུག་པ་གཅིག་ཨ་ལོག་བརྒྱབ་པའི་དུས་དེ་ཨ་ནི་དུས་ཀྱི་ཐུང་བའི་མཐར་ཐུག་པ་བཞག་དགོས་རེད་གསུང་ཡ་དེ། ནང་པས་བཤད་པ་དེ་ད་ད་ལྟ་ཚན་རིག་པས་གཞི་ནས་ངོས་འཛིན་བྱེད་ཡ་ཅིག་རེད་པ། ཚན་རིག་པས་ད་ལྟ་ལོ་100་200་ནང་ནས་ཤེས་པ་དེ་ཚོ་ང་ཚོས་སྟོན་པ་འཇིག་རྟེན་བྱོན་པ་ནས་བྱས་ནས་བཤད་བསྡད་ཡོད་རེད་པ། དཔེར་ན། ས་ཡི་ཁམས་ལ་ཡོད་པའི་ འཐེན་ཤུགས་ཟེར་ཡ་ཞིག་ཡོད་རེད་བ། ས་ཡི་ཁམས་ལ་ཡོད་པའི་འཐེན་ཤུགས་ཟེར་ཡ་དེ། ཚན་རིག་པ་ཨའི་སི་ཊན་མགོ་ལ་ཡ་ཀུ་ཤུ་ཟགས་ནས་ནི་གཞི་ནས་རག་པ་རེད། མགོ་སྒང་ལ་ཀུ་ཤུ་དེ་ཤུགས་ཆེན་པོ་ཞིག་བརྡབས་པ་ཡིན་གྱི་རེད་བ། ཨ་ནི་ཁོ་ཧ་ལས་ནས་ད་དེ་འཐེན་ཤུགས་ཟེར་ཡ་དེ་གཞི་ནས་མགོ་འཁྲུལ་བ་རེད། སྤྱིར་བཏང་འཐེན་ཤུགས་ཟེར་ཡ་དེ་ནང་གསེས་ཀྱི་དབྱེ་བ་མང་པོ་ཞིག་ཡོད་དེ། ང་ཚོས་སངས་རྒྱས་ཀྱི་གསུང་གི་ནང་དེ་ཚོ་ཡོད་ཡོད་པ་རེད་བ། ཆུ་གྱེན་དུ་མི་རྒྱུག་པར་ཐུར་དུ་རྒྱུག་ཡ་དེ་སའི་འཐེན་ཤུགས་དབང་གིས་རེད་ཟེར་ནས་ཀླུ་སྒྲུབ་ཀྱི་གཞུང་ནང་ལ་ཡོད་རེད། མདོའི་ནང་ལོགས་ལ་ཡོད་རེད། དེ་ང་ཚོས་དོ་སྣང་སྐད་ཅིག་ཡོད་མ་རེད། ད་ང་ཚོས་འཇིག་རྟེན་ལེབ་ལེབ་རེད་ཟེར་གྱི་འདུག་དེ་ཞེ་པོ་ཅིག་གི་ནོར་བ་རེད་ཟེར་ལབ་དགོས་རེད། འཇིག་རྟེན་ལེབ་ལེབ་རེད་ཟེར་ཏེ། ཤར་འགྲོ་དགོས་ཡ་ཅིག་གང་ཡང་མ་རེད། སྤྱིར་བཏང་མཁས་གྲུབ་རྗེ་གི་གསུང་ནང་ལོགས་ལ་ཡ། འཇིག་རྟེན་ལ་དབྱིག་དང་། དབྱིག་གི་ཚད་བཟུང་ཡ་ཡོད་མ་རེད་ཟེར་ནས་གསུངས་ཡོད་རེད། ས་ཡི་དེ་ས་ཡི་གོ་ལ་དེ་རིལ་རིལ་ཡིན་པ་དེ་ཐོག་མ་བཤད་མཁན་ནང་པ་རེད། ད་ད་ལྟ་ནང་པ་ཡིན་པ་རྒྱ་གར་གྱིས་ཁས་ལེན་གྱི་མི་འདུག་ཨང་། ཕྱི་ལོ་བརྒྱ་ཕྲག་ལྔ་པའི་ནང་ལ་ནཱ་ལེནྡྲ་ལ་བྱུང་བའི། ང་རང་ཚོ་མངོན་པ་ནས་བཤད་སྟངས་དེ་ཏོག་ཙམ་མི་འདྲ་རེད་མ་གཏོགས། ཉི་མ་དང་ཟླ་བ་འགྲོ་གི་མེད་པ། ས་ཡི་གོ་ལ་འགྲོ་གི་ཡོད་པ། དེ་འཇིག་རྟེན་ནང་ཐོག་མ་བཤད་མཁན་དེ་ནང་པ་ཡིན་པ་རེད། ཨཱརྱ་བྷཊ་ཟེར་ཡ་དེ་ནཱ་ལེནྡྲའི་མཁས་པ་ཅིག་རེད། ཕྱི་ལོ་བརྒྱ་ཕྲག་ལྔ་པའི་མཇུག་དྲུག་པའི་མགོ། དགོངས་དག་ཕྱི་ལོ་བརྒྱ་ཕྲག་བཞི་པའི་མཇུག་ལྔ་པའི་མགོ་དེ་བ་ལ་ཕེབས་མཁན་གྱི་ད་ཁོང་རྩིས་ཀྱི་མཁས་པ་ཅིག་རེད། ཁོང་གིས་ས་ཡི་གོ་ལ་འདི་རིལ་རིལ་ཡིན་པ་དང་། ས་ཡི་གོ་ལ་རིལ་རིལ་ཡིན་པ་དེ་ཐོག་མ་ནས་ག་དུས་ཡིན་ན་ད་རྒྱ་གར་གྱི་ཤེས་ཡོན་ནང་ལ་ཡོད་ཡོད་པ་བཟོ་འདྲ་ཅིག་རེད་པ། གང་ཡིན་ཟེར་ན་ང་ཚོའི་བོད་སྐད་ལ་ཡ་ས་ཡི་གོ་ལ་ཟེར་ལབ་དགོས་རེད། ལེགས་སྦྱར་གྱི་སྐད་ལ་བྷུ་གོལ་ཟེར་ལབ་དགོས་རེད། གོལ་ཟེར་ཡ་དེ་རིལ་རིལ་སྐད་ཆ་རེད། རིལ་རིལ་ལ་ཡ་གོལ་ཟེར་གི་རེད་མ་གཏོགས་ལེབ་ལེབ་ལ་ཡ་གོལ་ཟེར་ལབ་གི་མ་རེད་པ། བྱས་ཙང་རིལ་རིལ་ལ་ཁ་གོལ་བྷུ་གོལ་ཟེར་དང་པོ་ནས་ཁོ་མིང་ཁོ་རང་བཏགས་དུས་ནས་ས་དེ་རིལ་རིལ་ཡིན་པ་ཅིག་བཤད་དགོས་པ་རེད་མ་གཏོགས་ས་ལེབ་ལེབ་ཡིན་པ་ཅིག་བཤད་དགོས་པ་མ་རེད། སྤྱིར་བཏང་འཇིག་རྟེན་ནི་ཚད་མེད་པ་ཡིན་ན་ཡང་མངོན་པའི་ཆེད་དུ་བྱ་བའི་གདུལ་བྱ་གི་མཐོང་སྣང་ལ་ཡ་མི་འདྲ་བ་གཅིག་དང་། དུས་འཁོར་གྱི་ཆེད་དུ་བྱ་བའི་གདུལ་བྱ་གི་མཐོང་སྣང་ལ་མི་འདྲ་བ་གཅིག་ང་རང་ཚོ་ལ་མི་འདྲ་བ། ནང་པའི་གཞུང་ནས་བཤད་པ་དེ་སྒྲ་ཇི་བཞིན་པ་ཁས་ལེན་པ་ཡིན་ནའི་དེ་ནང་ལ་མི་འདྲ་བ་ཡོད་ཡོད་རེད་བ། དེ་འདྲ་ཡིན་ཙང་ནང་པའི་གཞུང་ནས་ཚན་རིག་གི་གནས་ཚུལ། དཔེར་ན་ཆ་བཞག་ན་འདུལ་བའི་ནང་ལ་ཡང་ཆུ་ཚགས་སྐབས་ལ། སངས་རྒྱས་ཀྱིས་ཆུ་ཚགས་བཅང་བར་བྱའོ་ཟེར་ནས་ཆུ་ཚགས་མེད་པ་ལས་ཆུ་འཐུང་ཆོག་གི་མ་རེད་ཟེར་ནས་བཅས་པ་མཛད་པའི་རྗེས་ལ་དགེ་སློང་ཆུ་ཚགས་མེད་མཁན་དེ་བཅས་ཀྱིས་ཆུ་མ་འཐུང་བ་བྱས་ནང་ནས་དེ་སངས་རྒྱས་ལ་ཞུས་པའི་སྐབས་ལ་ཡང་ཆུ་ཚགས་མེད་པ་ཡིན་ན། དེ་འདྲའི་དཀའ་ངལ་བྱུང་བའི་སྐབས་ལ་ཡང་ཆུ་དེ་སྣོད་གཙང་མ་ཅིག་ནང་ལ་ཕར་བཞག་ནས་ཁོ་མར་ལྷིང་རུ་ཆགས་བཅུག་ཨ་ནི་དེ་ནས་མིག་གིས་བལྟས་ནས་སྲོག་ཆགས་འདུག་མི་འདུག་བལྟས། སྲོག་ཆགས་མི་འདུག་ན་ཨ་ནི་ཆུ་ཚགས་མེད་པ་ཡིན་ན་ལོངས་སྤྱོད་ཆོག་གི་རེད་ཟེར་ནས་རྗེས་སུ་གནང་བ་དེ་གནང་བ་རེད་པ། ད་དེ་རྗེས་སུ་གནང་བྱུང་བའི་རྗེས་ལ་ཡང་དགྲ་བཅོམ་པ་དེ་ཚོས་ལྷའི་མིག་གིས་མངོན་ཤེས་ཀྱིས་བལྟས་པའི་སྐབས་ལ། འབུ་ཆུང་ཆུང་མེད་པའི་ཆུ་ཁྱོན་ནས་མ་རག་དེ་རག་ཡ་ཡོད་མ་རེད་པ། ཆུ་ནང་ལ་ཡ། ད་ད་ལྟ་ཚན་རིག་པས་གཞི་ནས་ཕྱི་ཕྱི་ལ་བལྟས་ནས་ཡོང་དུས་སྐབས་ལ་ཨ་ནི་ཆུ་ནང་ལ་འབུ་མེད་པ་དེ་དཔེ་བརྐོས་བཞག་པ་བཟོ་འདྲ་བྱས་ནས་མ་གཏོགས། ད་བརྐོས་པ་ཡིན་ན་ནི་འབུ་དེ་ཚོ་བསད་འགྲོ་གི་རེད་པ། དེ་ཙང་དེ་སྒྲུབ་མི་ནུས་པའི་བཅས་པ་རེད། སངས་རྒྱས་ཀྱིས་སྒྲུབ་མི་ནུས་པའི་བཅས་པ་ཡིན་ཙང་དེ་དུས་ནས་ང་ཚོས་ཤེས་ཀྱི་ཡོད་རེད། འབུ་རྡུལ་ཕྲ་མོ་བྱས་ཏེ་ཡོད་པ་དེ་ཤེས་ཀྱི་ཡོད་རེད། དེ་ཚོ་ཚན་རིག་པའི་གསར་པ་རྙེད་པ་ཅིག་གང་ཡང་མ་རེད། དེ་འདྲ་ཡིན་ཙང་ནང་པའི་ཚན་རིག་དང་དེང་རབས་ཀྱི་ཚན་རིག་གཉིས་ཀྱི་བར་ལ་ཡང་ཕན་ཚུན་བློ་སྐྱེད་སྤྲད་ཡག་གི་གནས་སྟངས་མང་པོ་ཞེ་པོ་ཅིག་དེ་ནང་ནས་གལ་ཆེ་ཤོས་དེ་དངོས་ཁམས་རིག་པ་བྱས། དངོས་ཁམས་རིག་པའི་ཕི་ཟིག་སི་ནང་ལོགས་ལ་ཡང་རྡུལ་ཕྲན་གྱི་རྣམ་གཞག་ལ་སོགས་པ་དང་། རགས་པའི་གོང་བུ་གྲུབ་ཚུལ་དང་རགས་པའི་གོང་བུ་བཅས་དེ་ག་འདྲས་བྱས་ནས་ཀོན་ཊམ་ཕི་ཟིག་སི་ཟེར་བ་ཡིན་པ་ཡིན་ན་རྡུལ་ཕྲན་ཞིག་ནས་འགྲོ་དུས་སྐབས་ལ་ཡང་ད། རྟོག་པས་བཞག་པ་མ་གཏོགས་ཡུལ་གྱི་ངོས་ནས་གྲུབ་པ་ཅིག་མི་འདུག་ཟེར་ཁོ་ཚོས་དེ་ལབ་འདྲ་ལབ་འདྲ་བྱས་ཡ་ཙམ་སླེབས་ཡོད་རེད་པ། ཨ་ནི་དེའི་ནང་ནས་སེམས་ཁམས་རིག་པ། སེམས་ཁམས་རིག་པ་དེ་ཁོ་ཚོས་ད་སའི་ཀོ་ལོ་ཇི་ལབ་དགོས་རེད། ཞེ་པོ་ཅིག་རགས་པ་རགས་པ་རེད་ད། ཁོ་ཚོས་འཇམ་རེ་གསུངས་འདུག་ཨ། ཀིན་ཌར་གར་ཊན་གྱི་ཚད་གཞི་མ་གཏོགས་ཡོད་མ་རེད། ཀིན་ཌར་གར་ཊན་ཟེར་དུས་སྐབས་ལ་ཡ་ད་ལྟ་དེ་སློབ་གྲྭ་ནང་ལ་ཡ་མ་ཚུད་གོང་ལ་སྔོན་འགྲོའི་སློབ་གྲྭ་དེ་ལ་ཀིན་ཌར་གར་ཊན་ཟེར་བ་རེད་པ། བྱས་ཙང་ནུབ་ཕྱོགས་པའི་སེམས་ཁམས་རིག་པའི་ཡར་རྒྱས་དེ་ག་པར་རེད་ཅེས་སླེབས་ཡོད་རེད་ཟེར་ན། ད་ཀིན་ཌར་གར་ཊན་ཚུད་རེད་ཟེར། ད་ང་ཚོའི་དེ་གཙུག་ལག་རབ་འབྱམས་པའི་བར་དུ་འགྲོ་ཐུབ་ཡ་རེད། དེ་དངོས་ཡོད་གནས་སྟངས་རང་རེད། བྱས་ཙང་བར་ལམ་གཅིག་ལ་ཡ་བོད་ཀྱི་ཆོས་ལ་བླ་མའི་ཆོས་ཟེར་ནས་ནུབ་ཕྱོགས་པས་སངས་རྒྱས་ཀྱི་ཆོས་གཙང་མ་མིན་པའི་བཟོ་འདྲ་ཅིག་བླ་མ་ཚོས་བཟོས་བཞག་པའི་བཟོ་འདྲ་ཅིག་བཤད་བསྡད་ཀྱི་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་འཇིག་རྟེན་ཁྱོན་ཡོངས་ལ་ཡ་ནང་ཆོས་ངོ་སྤྲོད་དེ་རླབས་ཆེན་གྱིས་གནང་བ་ཡིན་ཙང་། ད་ད་ཆ་ནཱ་ལེནྡྲའི་སྲོལ་རྒྱུན་ཟེར་ལབ་པ་མ་གཏོགས་བླ་མའི་ཆོས་ལུགས་ཟེར་དེ་ལབ་མཁན་དང་དེ་འདྲ་ཡིན་པར་བསམ་མཁན་ད་མེད་པ་ཆགས་པ་རེད། འདི་ཚོ་རླབས་ཆེན་གྱི་མཛད་རྗེས་ཤིག་རེད། དེ་འདྲའི་དབང་གིས་སྐྱབས་མགོན་རིན་པོ་ཆེ་ཚན་རིག་པ་དང་མཉམ་དུ་ལ་70དོན་གྲངས་ནས་འབྲེལ་བ་གནང་བྱས། ད་87གྱི་ལོ་ནས་སེམས་དང་སྲོག་གི་ཚོགས་འདུ་ཐོག་མ་ཚོགས་བྱས། ད་རྒྱལ་སྤྱིའི་གི་སེམས་དང་སྲོག་གི་ཚོགས་འདུ་2015བར་དུ་ཐེངས་30ཐམ་པ། 2015དང་23གྱི་འབྲས་སྤུངས་ཚོགས་པ་རེད། ཐེངས་30པ་དེ། དེའི་ཐོག་ནས་དེང་རབས་ཀྱི་ཚན་རིག་པ་དེ་ཚོས་ད་ནང་པའི་ཆོས་ད་ཁོ་ཚོས་ལམ་སང་ཁས་དེ་ལེན་གྱི་མ་རེད་དེ། གང་ཅི་ནང་པའི་ཆོས་ཟེར་ཡ་དེ་ལས་སླ་པོ་བྱས་ནས་རྨོངས་དད་ཡིན་པའི་རྣམ་གྲངས་རབ་ཅིག་ཡ་འདུག་རྩིས་བྱས་བཞག་ཡ་མེད་པ་དེ་གསལ་པོ་ཞེ་པོ་ཅིག་ཤེས་ཀྱི་ཡོད་རེད། དེ་ལ་བརྟེན་ནས་ད་ནང་པའི་རིག་པའི་གཞུང་ལུགས་སྤྱི་དང་། ལྷག་པར་དུ་དངོས་ཁམས་རིག་པ་དང་སེམས་ཁམས་རིག་པའི་ཐོག་ལ་ནང་པའི་རྩ་ནས་བློ་སྐྱེད་ལེན་ཡ་མང་པོ་འདུག་བསམ་པའི་ཡིད་ཆེས་དང་རེ་བ་དེ་སླེབས་པ་ཡིན་ཙང་། ད་སྔས་མ་ཡིན་ན་ཤྲི་ལང་ཀ་དགེ་སློང་དེ་འདྲས་དང་། རྒྱ་གར་གྱི་ནང་ལ་ནང་པའི་སྤྱི་ཚོགས་ནང་ལ་ད་ཕྱག་ལས་མང་པོ་གནང་མཁན་བྷིམ་རའོ་ཨམ་བེད་ཀར། ཁོ་ཚོས་ཡིད་འཇོག་མང་པོ་བྱས་ཡོད་རེད། ནང་པའི་ཆོས་དེ་ཚན་རིག་དང་མཐུན་པའི་ཆོས་ཡིན་ཟེར། The Buddhism is a scientific religion. ད་ཚན་རིག་གི་རྩ་ནས་ང་ཚོ་ལག་ཁྱེར་ལེན་དགོས་ཡ་གལ་ཡོད་མ་རེད། ང་ཚོ་དེ་ཚན་རིག་དང་མཐུན་པ་དང་མ་མཐུན་པའི་སྐད་ཆ་བཤད་དགོས་ཡ་གལ་ཡོད་མ་རེད། གང་ལྟར་ཚན་རིག་གི་ངོས་ནས་ནང་པའི་ལྟ་གྲུབ་ཀྱི་ཐོག་ལ། ནང་པའི་ཚན་རིག་གི་ཐོག་ལ་སྐྱོན་སྟོན་ཡ་ཅིག་ཡོང་ཡ་ཁག་པོ་ཞེ་དྲག་རེད། བྱས་ཙང་ནང་པའི་ཆོས་ཀྱིས་ཚན་རིག་ལ་ཕར་ལག་ཁྱེར་སྤྲད་འདྲ་ཡོད་འགྲོ། ཚན་རིག་གིས་ནང་པའི་ཆོས་ལ་ཚུར་ལག་ཁྱེར་སྤྲད་འདྲ་ཡོད་འགྲོ། དེ་བརྒྱ་ཕྲག་21པ་འདིའི་མཇུག་དང་བརྒྱ་ཕྲག་22པའི་ནང་གསལ་པོ་ཆགས་ཀྱི་རེད་བསམ་གྱི་ཡོད། ད་ནང་བཞིན། ནང་ཆོས་དང་། ནང་པའི་ལྟ་གྲུབ་དང་ནང་པའི་ཚན་རིག་དང་ནང་པའི་ཆོས་དང་མཉམ་དུ་འབྲེལ་བ་གང་ཡང་ཡོད་མ་རེད། ནང་པའི་ཆོས་ཟེར་ཡ་དེ་ཉམས་སུ་ལེན་པའི་རིམ་པ། ལམ་གྱི་རྣམ་གཞག་ལམ་གྱི་རྣམ་གཞག་དེ་ལ་བརྟེན་ནས་འབྲས་བུ་སྐུ་གསུམ་བརྙེས་ཚུལ་དེ་བྱས་ཏེ་ནང་པའི་ཆོས་ཀྱི་རྣམ་གཞག་ཟེར། ཚན་རིག་དང་འབྲེལ་བ་གང་ཡང་ཡོད་མ་རེད། ཡིན་ན་ལྟ་གྲུབ་ཀྱི་རྣམ་གཞག་དང་། དངོས་ཁམས་རིག་པའི་རྣམ་གཞག་གི་ཐོག་ལ། དངོས་ཁམས་རིག་པ་དང་སེམས་ཁམས་རིག་པའི་རྣམ་གཞག་གི་ཐོག་ལ་སྤྱིར་ནང་པའི་ཚན་རིག་རེད། བྱས་ཙང་ནང་པའི་གཞུང་ལ་ཡོད་པ་བྱས་ཏེ་ཚན་རིག་ཀུན་བཏུས་དེབ་གཉིས་ད་སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་འོག་ལ་སྦྱར་བྲིས་གནང་ནས་ད་ལྟ་པར་བརྒྱབ་ཟིན་པ་ཞིག་རེད། ད་དེའི་རྗེས་ལ་ཡང་ལྟ་གྲུབ་ཀུན་བཏུས་ད་ཐོན་གྲབས་ཡོད་རེད། དེ་དང་དེ་ཚོ་ནང་ལ་གཟིགས་པ་ཡིན་ན། ནང་པའི་ཚན་རིག་དང་ནང་པའི་ལྟ་གྲུབ་གཉིས་པོ་དེ། ཆོས་ཁས་ལེན་མཁན་དང་མི་ལེན་མཁན་དང་ཚན་རིག་པ་དང་ཚན་རིག་པ་མ་ཡིན་པ་དང་འཕྲུལ་ཆས་པ་དང་ག་འདྲ་ཅིག་ཡིན་ན་ཡང་ཚང་མས་མཉམ་སྤྱོད་བྱེད་ཐུབ་ཡ་ཅིག་གི། ད་གཞན་བཀའ་འགྱུར་བསྟན་འགྱུར་པོ་ཏི་བརྒྱ་ཕྲག་མང་པོ་སུའང་ཀློག་ཐུབ་མ་རེད་པ། དེ་ཚོ་ནང་ནས་གང་ག་ཚུར་ཕྱོགས་བསྡུས་ནས་སྐྱབས་མགོན་རིན་པོ་ཆེའི་ལམ་སྟོན་འོག་ལ་ཕྱོགས་བསྡུས་ནས་དེ་བྱས་ཡོད་རེད། ད་ལྟ་འདི་རྒྱལ་བ་རིན་པོ་ཆེའི་གསུང་རྩོམ་འགྲེམས་སྤེལ་གྱི་ནང་ལ། ཚན་རིག་ཀུན་བཏུས་དེ་སླེབས་མེད་པའི་བཟོ་འདྲ་ཞིག་འདུག་གང་ལྟར་ཚན་རིག་ཀུན་བཏུས་ཐོག་ལ་ཡ་མཛད་བྱང་དེ་སྐྱབས་མགོན་རིན་པོ་ཆེས་མཛད་པ་ལ་ཅི་ཡོད་མ་རེད། དེ་ཁོ་ཚོ་རྩོམ་སྒྲིག་པ་དེ་ཚོས་རུག་རུག་བཟོས་བཞག་པ་རེད། དོན་དག་དེ་རྒྱལ་བ་རིན་པོ་ཆེ་རང་གིས་དུས་ནས་དུས་སུ་ལམ་སྟོན་གནང་བ་ཞིག་ཐོག་ནས་སླེབས་བསྡད་པ་ཞིག་རེད། དེ་འདྲ་སོང་ཡིན་ཙང་ང་རང་ཚོའི་ངོས་ནས་དེ་ཚོ་ལ་ཡ་ཉམས་ཞིབ་བྱེད་དགོས་ཡ་དང་སློབ་སྦྱོང་བྱེད་དགོས་ཡ་དེ་གནས་ཚུལ་གལ་ཆེན་པོ་ཞིག་ཆགས་རེད། ལོ་མང་པོ་ཅིག་སྔོན་ལ། ང་ཝཱ་ར་ཎ་སི་ལ་ཡོད་པའི་སྐབས་ལ་ཡ། སྐྱབས་མགོན་རིན་པོ་ཆེ་ཝཱ་ར་ཎ་སི་ཆིབས་བསྒྱུར་གནང་པའི་སྐབས་ཅིག་ལ། སྐབས་དེ་དུས་ང་ཚོའི་སློབ་གྲྭའི་གཙོ་འཛིན་དེ་རྒྱ་གར་ཤེས་རིག་རྒྱ་གར་རིག་གཞུང་དྲུང་ཆེ་ཌོག་ཊར་ཀ་པི་ལ་ཝ་སན་ཞུ་མཁན་སྐུ་རྗེས་མ་མཁས་དབང་གྲགས་ཅན་ཅིག་ཡོད་རེད། ཕྱག་དེབ་མང་པོ་བྲིས་གནང་མཁན་ཅིག་ཞེ་དྲག་མཁས་པ་ཆེན་པོ་རེད། སྐུ་མདུན་ཝཱ་ར་ཎ་སི་ཆིབས་བསྒྱུར་གནང་པའི་སྐབས་ཅིག་ལ་ཡ། ཌོག་ཊར་ཀ་པི་ལ་ཝ་སན་གྱིས་སྙན་སེང་ཞུས་སོང་། དེ་རིང་སང་ཉིན་འཇིག་རྟེན་ཤར་ནུབ་ག་པར་ཅིག་ཕྱིན་པ་ཡིན་ནའི། སྐྱབས་མགོན་རིན་པོ་ཆེས་ལམ་སྟོན་གནང་པའི་འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན། Universal Responsibility། དེའི་སློབ་སྟོན་དེ་ཞེ་པོ་ཅིག་གི་གྲགས་ཆེན་པོ་དང་། ཨ་ནི་མི་མང་པོས་དགའ་མོས་ཆེན་པོ་ཞེ་པོ་བྱེད་ཀྱི་འདུག་དེ་འདྲ་སོང་ཡིན་ཙང་། ཝཱ་ར་ཎ་སི་མཐོ་རིམ་སློབ་གྲྭའི་ནང་ལོགས་ལ་ཉམས་ཞིབ་སྡེ་ཚན་གྱི་ཟུར་དུ་བཙུགས་བྱས། དེ་ནང་ལ་ཉམས་ཞིབ་པ་དེ་འདྲའི་བརྒྱད་དགུ་བཅུ་བཞག་བྱས། སྐྱབས་མགོན་རིན་པོ་ཆེས་གནང་པའི་བཀའ་གནང་པའི་ལམ་སྟོན་གནང་པའི་Universal Responsibility སྐོར་ལ་འཇིག་རྟེན་སྤྱི་ཡོངས་འཁྲི་བའི་ལས་འགན་སྐོར་ལ་ཉམས་ཞིབ་བྱེད་མཁན་གྱི་སྡེ་ཚན་ཅིག་བཟོས་ན་བསམ་གྱི་ཡོད་ཟེར་འདུག་ཞུས། སྐུ་མདུན་ནས་དགོས་མ་རེད་གསུངས་སོང་། དོ་སྣང་ཡོད་མཁན་ཡོད་ན་ཁོ་རང་བཞིན་གྱིས་བྱས་ཡོང་གི་རེད། སྒྲིག་འཛུགས་ཀྱི་ངོས་ནས་གྲ་སྒྲིག་བྱས་བཞག་པ་ཡིན་ན་མའོ་ཙེ་ཏུང་གི་བཟོ་འདྲ་ཆགས་ཀྱི་རེད། མའོ་ཙེ་ཏུང་གིས་ཁོ་རང་གི་ལྟ་གྲུབ་སྤེལ་མཁན་གྱི་ཨ་ནི་མི་དེ་འདྲ་ཆེད་མངགས་བཙུགས་བྱས། དམར་སྲུང་དམག་ཟེར་མཁན་བཟོ་འདྲ་དང་ཨ་ནི་མའོ་གི་དེབ་དམར་པོ་ཟེར་བ་བཟོ་འདྲ་གང་གས་ཁྱེར་ནས་ལག་ལེན་བྱེད་དགོས་ཟེར་ང་དེ་འདྲ་བྱེད་ཡ་འདོད་པ་མེད་གསུངས་སོང་། བྱས་ཙང་ང་དེ་དུས་ཞེད་སྣང་ར་བྱས་བྱུང་ལ་བསམ་བློ་ནང་ལ་གར་ཤོར་ད་རྒྱུས་མེད་པའི་ཚོར་བ་ཅིག་སྐྱེས་སོང་། ནུབ་ཕྱོགས་པས་ཞེ་པོ་ཅིག་དོ་སྣང་བྱེད་དགོས་པ་དེ་ང་ཚོ་ནང་ལོགས་ལ་ད་སྒྲིག་འཛུགས་རབ་ཅིག་ངོས་ནས་མ་བྱས་ནས་མ་གཏོགས་བོད་པ་རང་གི་མི་རབས་གསར་པའི་ནང་ནས་ཤེས་ཡོན་ཡོད་མཁན་གྱི་ནང་ནས་རྒྱལ་བ་རིན་པོ་ཆེའི་གསུང་ལ་ཉམས་ཞིབ་བྱེད་ཀྱི་ཡིན་ཟེར་མཁན་དང་། Universal Responsibility སྐོར་ལ་རི་སར་ཆི་བྱེད་ཀྱི་ཡིན་ཟེར་མཁན་དེ་ད་ལྟ་བར་ཅིག་བྱུང་མ་སོང་། ཁ་ནས་ཁ་ཡོང་བ་ད་ལྟ་ང་ཚོ་ནུབ་ཕྱོགས་ལ་ཕར་དཔེ་བལྟས་ནས་ལད་ཟློས་བྱེད་པའི་སྐབས་རེད་པ། ལད་ཟློས་བྱེད་པ་དེ་ལ་ཡང་ལད་ཟློས་བྱེད་སྟངས་ཡག་པོ་ཅིག་མ་ཤེས་པ་ཡིན་ན། རྒྱ་གར་གྱི་གཏམ་དཔེ་ཅིག་ཡོད་རེད། नकल करने के लिए भी अक्ल चाहिए ཟེར། ལད་ཟློས་བྱེད་ཡ་དེ་ལ་རིག་པ་རུ་བལྟས་སུ་མེད་ན། རྒྱ་གར་རྐྱང་རྐྱང་ང་མ་རེད། ང་ཚོ་བོད་པའི་ལྷ་ས་གི་གཏམ་དཔེ་ཅིག་ཡོད་རེད། ཧ་ཅང་སྐུ་ཞབས་ཀྱི་འགྲོ་སྟངས་དེ་ཤེས་མ་སོང་། བུ་མོ་ང་རའི་འགྲོ་སྟངས་དེ་བརླག་སོང་ཟེར། ལད་ཟློས་བྱེད་མ་ཤེས་པ་ཡིན་ན་དེ་འདྲའི་བཟོ་འདྲ་ཆགས་ཀྱི་ཆགས་ཡ་ཡིན་རེད། ད་ང་ཚོ་ད་ལྟ་ནུབ་ཕྱོགས་ལ་བལྟས་པའི་སྐབས། ད་དེང་རབས་ཀྱི་ཁྲ་ཁྲ་ཟིང་ཟིང་ལ་ཞེ་པོ་ཅིག་ཕར་བལྟས་པའི་སྐབས་ཡིན་ཙང་། གཅིག་བྱས་ན་ང་ཚོ་ན་གཞོན་དེ་ཚོ་རང་གི་རིན་ཐང་དང་རང་གི་རིག་གཞུང་གི་རིན་ཐང་མགོ་ཚོས་ཡ་རེད་ཡ། ད་ལྟ་ལོ་བཅུ་ཕྲག་ཁ་ཤས་འགོར་ཡག་གི་ཉེན་ཁ་ཡོད་རེད་བསམ་འདུག་ཡིན་ནའི་མཐའ་མ་དེ། ག་ས་ག་ལ་སྐོར་ར་བརྒྱབ་པའི་བཞུགས་ས་དེ་ལ་ཡ་ལོག་ས་དེ་དེ་མ་གཏོགས་ཡོད་མ་རེད། སོ་སོའི་ཚང་ལ་མ་གཏོགས་ལོག་ས་གཞན་པ་ཡོད་མ་རེད། དེབ་ཀློག་གི་རིན་ཐང་ཟེར་ཡ་ད་ཁོ་རང་གི་བརྗོད་གཞི་ནང་ལ་བཤད་པའི་དེབ་ཀློག་གི་རིན་ཐང་དེ། དེབ་ཀློག་ན་རིན་ཐང་ཡོད་རེད་ཟེར་ཡ་དེ་ཡོངས་གྲགས་ཀྱི་གནས་སྟངས་རབ་ཞིག་རེད། ཐོས་པ་བྱ་བའི་སློབ་སྦྱོང་བྱ་བའི་རིམ་པ་དེ་ཡང་མིན་ན་དེབ་ཀློག་ཡ་རེད། ཡང་མིན་ན་དགེ་རྒན་རྩ་ནས་ཉན་ཡ་རེད། དེ་ལམ་ཁ་གཉིས་མ་གཏོགས་ཅིག་ལམ་ཁ་གསུམ་པ་ཅིག་གང་ཡང་ཡོད་མ་རེད། ཨ་ནི་དགེ་རྒན་དེ་དུས་རྟག་ཏུ་རག་ཆོག་ཆོག་ཅིག་དང་། དུས་ཚོད་ཁོམ་པ་ཅིག་དང་ག་དུས་ཡིན་ནའི་སོ་སོའི་འགྲམ་ལ་ཡོད་པ་ཅིག་གང་ཡང་ཡོད་མ་རེད་པ། ད་དེབ་ཟེར་ཡ་དེ་དགེ་རྒན་སྟབས་བདེ་ཤོས་དེ་རེད། དགེ་རྒན་ཁ་ཤས་བཀའ་བཀྱོན་གནང་གི་རེད། དེབ་ཀྱིས་བཀའ་བཀྱོན་གནང་གི་མ་རེད། ག་དུས་ཀློག་བསམ་པ་ཡིན་ནའི་སྔས་མགོ་ལ་བཞག་ནས། ནུབ་ཕྱོགས་པའི་སློབ་ཕྲུག་མང་པོ་ཅིག་གིས་དེབ་དེ་ལས་ཀ་འགྲོ་དུས་སྐབས་ལ་ལམ་ཁ་ལ་འཁྱེར་འགྲོ་གི་འདུག་རི་ལ་ཡར་མར་ཕྱིན་པའི་སྐབས་ལ་ཡང་ནི་དེའི་དུས་ཚོད་ལ་དགོང་དག་མཚན་ནས་གཉིད་སད་སོང་ནས་ལྟ་ཆོག་ཆོག་ག་དུས་ཡིན་ནའི་ལྟ་ཆོག་ཆོག་ཡིན་ཙང་དེབ་ཀློག་ཡག་ལ་རིན་ཐང་ཆེན་པོ་རེད། ལྷག་པར་དུ་སྐྱབས་མགོན་རིན་པོ་ཆེའི་ཕྱག་དེབ་དེ་ཚོ་ནང་ནས་ མི་གཅིག་བཀར་ནས། རྡུལ་གཅིག་ནང་གི་རྡུལ་གཅིག་འཇིག་རྟེན་གསུང་ཡ། The universe in a single atom. དེ་ཡིས་ནང་པའི་ཚན་རིག་དང་ནུབ་ཕྱོགས་པའི་ཚན་རིག་གི་རྣམ་གཞག་ཡིན་པ་རེད། ཨ་ནི་སྟོང་ལོ་གསར་པའི་བཟང་སྤྱོད། Ethics for New Millennium. Art of Happiness. འཚོ་བ་བདེ་བའི་སྒྲུབ་ཐབས་ཀྱི་ཐབས་ལམ། དེ་ནས་ཆོས་ལུགས་ལས་འདས་པའི་བཟང་སྤྱོད། Beyond Religion, An Ethics for All Humanity. དེ་ཚོའི་རིགས་དེ་བསམ་གྱིས་མི་ཁྱབ་པའི་གནད་འགག་ཆེ་བའི་ཕྱག་དེབ་དེ་འདྲ་རེད། དེ་ཚོ་མང་ཆེ་བ་ཅིག་བོད་ཡིག་ནང་ལ་ཡོད་མ་རེད། ད་བོད་ཡིག་ནང་ལ་རིམ་པར་བསྒྱུར་ཡག་གི་ལས་རིམ་ཅིག་བརྩམས་བསྡད་ཡོད་རེད། 2017་ནས་2027་བར་གྱི་ལོ་10འི་ལས་གཞི་གཅིག་གི་ནང་ལ་སྐྱབས་མགོན་རིན་པོ་ཆེས་དབྱིན་ཡིག་ལ་བཞུགས་པའི་ཕྱག་དེབ་གལ་ཆེ་བ་20་ཐམ་པ་ཞིག་བོད་སྐད་ལ་བསྒྱུར་ནས་པར་སྐྲུན་བྱེད་ཡག་གི་ལས་གཞི་ཞིག་འགྲོ་གི་ཡོད་རེད། ད་དབྱིན་ཇི་མི་ཤེས་མཁན་ཡིན་ན། ད་དེ་རིང་སང་ཉིན་ན་གཞོན་ནང་ལ་དབྱིན་ཇི་ཤེས་པ་མང་ཡོད་ཙང་ཕྱག་དེབ་དེ་ཚོ་ངེས་པར་དུ་མཇལ་ན་ཡག་པོ་ཡོད་རེད། དེ་ང་རང་ཚོ་སློབ་སྦྱོང་གི་འཇུག་ཚུལ་ཅིག་ཤེས་ཡོན་ལ་འཇུག་ཚུལ་དེ་ལྷག་པ་ཅིག་སྐད་ཡོད་མ་རེད། ཤེས་ཡོན་ལ་འཇུག་ཚུལ་ཟེར་ཡ་དེ་ང་ཚོ་སྲོལ་རྒྱུན་ནང་ནས་བཤད་པ་ཡིན་ན། ཚུལ་གནས་ཐོས་དང་བསམ་ལྡན་པས། སྒོམ་པ་ལ་ནི་རབ་ཏུ་སྦྱོར། ཐོག་མར་རང་གི་བཟང་སྤྱོད་དེ་ཡག་པོ་ཞིག་བྱས། ཨ་ནི་དེའི་རྗེས་ལ་ཡང་ཐོས་པ་བྱས། ཐོས་པའི་རྗེས་ལ་ཡང་བསམ་པ་བྱས། ཇི་ལྟར་ཐོས་པའི་དོན་ལ་རིགས་པ་བཞི། ཉིད་དང་དེ་ཚུལ་བཞིན་རབ་བརྟགས་ནས། བསམ་དོན་གནས་ནས་བསམ་དུ་བྱུང་། རྣམ་དཔྱོད་ལུས་ཐོས་བསམ་ཆོས་པ་ཞུ་གསུངས་པ་ནང་བཞིན་བསམ་པ་བྱས། ཨ་ནི་དེ་སྒོམ་བྱུང་གི་ཤེས་རབ་འགྱུར་ཡག་ཐབས་ཤེས་བྱེད་པ་དེ་ཤེས་ཡོན་ལ་འཇུག་ཚུལ་རིམ་པ་འདུག་ཟེར་གྱི་རེད། ད་ད་རེས་སང་ཉིན་ཤེས་ཡོན་ལ་འཇུག་ཚུལ་རིམ་པ་ཡི་ད་ཆ་བཞག་པ་ཡིན་ན། ཐོས་པ་རྐྱང་རྐྱང་རེད། ཐོས་པའི་རྗེས་ལ་ཡང་ཨ་ནི་སྐད་བྱེད་དགོས་ཡོད་མ་རེད། ད་གིན་བྲིས་བསྡད་ཡོད་རེད། དེ་སྟབས་བདེ་པོ་ཡོད་རེད། ད་ཐོས་པ་བྱེད་ཡ་དེ་དེ་རིང་སང་ཉིན་སྟབས་བདེ་པོ་འདུག་ཨང་། དྲ་རྒྱ་ཡོད་རེད། ད་ག་ནང་བཞིན་གྱི་ཝི་ཅེཊ་ཡོད་རེད། ད་ག་འདྲ། ཧ་ལམ་ཆུ་ཚོད་24་ཐོས་པ་བསགས་ན་བསགས་ཆོག་ཡག་གི་བཟོ་ཡོད་ཀྱི་རེད་པ། ཡིན་ནའི་ང་ཚོས་ནང་པའི་མངོན་པའི་གཞུང་ལུགས་ཀྱི་ནང་ལ་ཐོས་བྱུང་གི་ཤེས་རབ་དེ་རང་གི་ཤེས་རབ་མིན་ཟེར་ནས་གསུངས་ཡོད་རེད། གཞན་ལས་གཡར་བའི་ཤེས་རབ་རེད། ད་བུ་ལོན་ཅན་བསྡད་ཡ་རེད། ཐོས་བྱུང་གི་ཤེས་རབ་རྐྱང་པ་ཅན་བསྡད་པ་ཡིན་ན་མི་ལ་གཡར་བཞག་ཟེར་མ་གཏོགས་དེ་ལ་ཡར་གལ་སོ་སོ་ལ་ཕན་ཐོགས་གལ་ཡོད་མ་རེད་ད། བསམ་བྱུང་གི་ཤེས་རབ་དེ་རང་ཉིད་ཀྱི་ཤེས་རབ་ཡིན་གསུངས་འདུག་ཨང་། ད་དུས་ཚོད་ཀྱི་ཆ་ནས་བྱས་པ་ཡིན་ན། ངས་ཁོ་རང་ཚོའི་དུས་ཚོད་བཞག་པ་ལས་ཏོག་ཙམ་བརྒལ་སོང་སྟེ་ད་ཡིན་ན་ཆད་པ་ཟེར་མཁན་མི་འདུག་སྤྱིར་དེ་ཀློག་ཡག་དེ་གལ་ཆེན་པོ་རེད། ལྷག་པར་དུ་སྐྱབས་མགོན་རིན་པོ་ཆེའི་ཕྱག་དེབ་ཚོ་ཀློག་ཡག་དེ། བོད་པ་ཅིག་ཡིན་པའི་ཆ་ནས། ང་རང་ཚོས་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་མཁན་ཅིག་ཡིན་པ་ཡིན་ན། ད་ད་རེས་སང་ཉིན་དད་པ་མེད་མཁན་མང་རུ་མང་རུ་ཕྱིན་པའི་སྐབས་ར་ཞིག་རེད། ཡིན་ནའི་དད་པ་ཡོད་མཁན་མང་ཆེ་བ་ཡིན་ཙང་དད་པ་ཡོད་མཁན་ཅིག་ཡིན་པ་ཡིན་ན། དད་པ་དེ་རྒྱུ་མཚན་ཤེས་པའི་དད་པ་ཅིག་ལ་འགྲོ་ཡག་གི་ཆེད་དུ་སྐྱབས་མགོན་རིན་པོ་ཆེའི་གསུང་དེ་ཚོ་ལ་མཇལ་བ་ཡིན་ན། ཨ་ནི་གཞི་ནས་དེའི་ཐོག་ནས། ངེས་པ་རྙེད་ཐུབ་ཡག་ཅིག་རེད། དེ་འདྲ་ཡིན་ཙང་། ལྗགས་ཀློག་གནང་ཐུབ་ན་ཡག་པོ་ཡོད་རེད་བསམ་འདུག་སྐད་ཡིག་ག་རེ་ནང་ནས་ཡིན་པ་ཡིན་ནའི། ཐུགས་རྗེ་ཆེ།